སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་མང་ཚོགས་ལ་བཀའ་སློབ་ཀྱི་བདུད་རྩི་ཨ་ནི་གསོལ་རས་གནང་རོགས་གནང་ཟེར་སྙན་སེང་ཞུ་ཡ་ཡིན། Now I would like to request His Holiness to bless us with your words on this very occasion. དེ་འགྲོ་གི་འདུག་བ། དེ་རིང་ད་ག་ས་སྐྱ་ཁྲི་འཛིན་རིན་པོ་ཆེ་དང་། ཨ་ནི་ང་ཚོ་བོད་རིགས་སྐུ་མགྲོན་རྣམ་པ་ཚོ་དང་། ཨ་ནི་དེ་ནས་དེ་ཡང་འདི་ད་ལོ་མང་རིང་ལ་ཡ་ང་ཚོ་བོད་ཕྲུག་ཐོག་ལ་ཡ་ཅིག་རོགས་རམ་གནང་མཁན་SOS ད་དེ་ཡང་ད་དེང་སང་ཡང་ད་དབུ་ཁྲིད་ཅིག་དབུ་ཁྲིད་གནང་གི་ཡོད་རེད། ཨ་ནི་སྐུ་དྲིན་ཆེ། ཨ་ནི་ད་ས་གནས་ཁོ་རང་ཚོ་བརྒྱུད་པ་ཝེ་ཝེ། ཁོ་རང་ཁོ་རྒྱུག་པ་ཁོ་ཉོས་ཀྱི་ད་འདྲི་ཤག Simultaneous རེད། Simultaneous translation ག་རེ་བྱེད་པ་རེད། འདྲི་ཤག་ཨོ་ཁེ། ད་འདྲི་ཤག་ད་ག་ས་གནས་ཨ་ནི་བོད་རིགས་རྣམ་པ་གཉིས་བྱས། ཨ་ནི་གཙོ་ཆེ་ཤོས་ང་རང་ཚོ་ད་ཤ་ཁྲག་རུས་གསུམ་གཅིག་གྱུར་ཡིན་བསྡད་མཁན་གྱི་ཨ་ནི་བོད་ཕྲུག་ཨ་ནི་གཞོན་པ་ད་མི་ཚེ་ཕྱི་ནས་ཡ་འཚར་ལོངས་ཡོང་བསྡད་མཁན་ཨ་ནི་ཁྱེད་རང་ཚོ་དེའི་དེ་ལ་ཡ་ཞུ་ཡ་ལ། ད་དེ་རིང་དེ་ཨ་ནི་བོད་ཁྱིམ་བཙུགས་ཏེ་ད་ལོ་50་འཁོར་བའི་དྲན་གསོའི་ད་དུས་ཆེན་ཞིག་དེ་དུས་ཁྱེད་རང་ཚོ་གོ་སྒྲིག་བྱས་བྱས། འདིའི་སར་ང་དེ་ཐུགས་སུ་ཐུགས་བཅར་ཐུབ་པ་རེད། ཁྱེད་རང་ཚོ་དེ་སྣེ་ལེན་བྱེད་ཡག་རེད། ཅིག་གྲ་སྒྲིག་བྱེད་ཡག་དེ་ཡིན་ཚང་མ་ལོ། ཧུར་ཐག་པ་ཐག་ཨ་ནི་གཟབ་རྒྱས་གནང་བྱས་བྱུང་སོང་། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། དེ་བཞིན་དུ། དེ་བཞིན་དུ་ད་ག་ལ་གསུང་བཤད་གནང་མཁན་ཁོ་རང་ཚོའི་ཅིག་སྐུ་དྲིན་གྱི་ད་ལོ་རྒྱུས་དང་འབྲེལ་རེད། ཨ་ནི་ད་ལོ་རྒྱུས་ག་སོགས་རེད། ད་ཆུང་བ་དེ་ཡིན་ད། ཨ་ནི་གཙོ་བོ་ཁྱེད་རང་ཚང་མ་ལོག་ད་སོ་སོའི་ལུང་པ་མ་བརྗེད་པ་བྱས་བྱས་སེམས་ཤུགས་སྐྱེད་དགོས་རེད་ཟེར་ནས་ཁོང་གིས་གསུངས་སོང་ཨ། འདི་ད་ལྟ་བསླབ་བྱ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་ཁྱེད་རང་ཚང་མ་བསམ་ངེས་པ་བྱས། ཁོང་ལ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨ་ནི་ད་བར་དུ་ད་རོགས་རམ་ཞུ་བྱས་ཡོད་རེད། ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་ད་ག་ས་གནས་རྒྱ་གར་ས་གནས་ཀྱི་དཔོན་པོ་དང་ད་ག་གྲོས་ཚོགས་རེད། གྲོས་ཚོགས་ད་གྲོས་ཚོགས་རེད་བ། ཞེས་ཁོ་རང་གཉིས་ཀྱི་ཐོག་ནས་བོད་རིགས་ཚོ་བསྔགས་བརྗོད་དང་ཆེ་བསྟོད་ཞེ་དྲག་གནང་བྱས་བྱུང་སོང་། ཧ་ཅང་དགའ་པོ་བྱུང་། རྩ་བ་ང་ཚོ་འཕགས་བོད་གཉིས་ཟེར་ད་འབྲེལ་བ་དེ་བར་སྐབས་བྱུང་བ་ཞིག་མ་རེད། ལོ་སྟོང་ཕྲག་ལྷག་རིང་ལ་ཡ་ད་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། འབྲེལ་བ་དེ་དེ་རིང་ཁ་སང་འཛམ་བུ་གླིང་གི་རྒྱལ་ཁབ་ཕན་ཚུན་གྱི་འབྲེལ་བ་ཟེར་མཁན་དེ་གཅིག་གི་དཔལ་འབྱོར་དང་ཆབ་སྲིད་དང་ཨ་ནི་སྐབས་རེ་དམག་དོན་དང་དེ་འདྲ་གི་ཐོག་ནས་ད་འབྲེལ་བ་ཡོང་བསྡད་མཁན་ཆགས་ཀྱི་ཡོད་རེད། ང་ཚོ་འཕགས་བོད་གཉིས་ཀྱི་འབྲེལ་བ་དེ་དགེ་རྒན་དང་དགེ་ཕྲུག་ནང་བཞིན་རེད། ངས་རྟག་པར་བཤད་བསྡད་ཀྱི་ཡོད། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པ་གཅིག་གིས་འདི་འདྲ་གསུངས་ཡོད་རེད། གངས་ཅན་གྱི་ཞིང་འདི་ད་གངས་རི་ཡོད་བསྡད་པའི་ད་གང་ལྟར་ཞིང་ཞིག་བྱས་ནས་གངས་ཀྱི་རང་མདོག་དེ་དཀར་པོ་འོད་འཚེར་བ་ཅིག་ཡོང་གི་ཡོད་རེད། རེད་དེ་ཡིན་ནའི་ཇི་སྲིད་རྒྱ་གར་ནས་ཨ་ནི་རྒྱ་གར་མཁས་པའི་རྣམ་དཔྱོད་ཀྱི་འོད་སྣང་དེ་བོད་ལ་མ་སླེབས་བར་དུ་གངས་རིའི་ལྗོངས་འདི་མུན་ནག་ཆགས་བསྡད་ཡོད་རེད། རྒྱ་གར་གྱི་རྣམ་དཔྱོད་ཀྱི་སྣང་བ་དེ་བོད་ལ་ཁྱབ་པའི་རྗེས་ལ་ཨ་ནི་ས་གནས་ཀྱི་ད་གངས་རི་དཀར་པོའི་རང་བཞིན་གྱི་ད་བོད་ཀྱི་འོད་འཚེར་པོ་ཡོད་བསྡད་པ་ཅིག་ད་རྐྱེན་དང་འཕྲད་ན་འོད་འཚེར་པོ་ཡོང་ཐུབ་ཡ་དེ་ཨ་ནི་རྒྱ་གར་མཁས་པའི་འོད་སྣང་གི་འཕྲད་ནས་ཡོང་དུས་ཨ་ནི་དངོས་གནས་རང་ཅིག་བོད་ཀྱི་ གཟི་འོད་དང་ལྡན་པ་ཞིག་བྱུང་ཡོད་རེད་ཟེར་ནས་དེ་འདྲ་གསུངས་འདུག་བ། དེ་བདེན་པ་རེད་འདུག་བ། ང་རང་ཚོ་བོད་ལ་ཡ་རྒྱ་གར་ནས་ད་དུས་རབས་བདུན་པ་རྐང་ད་དུས་རབས་བརྒྱད་པ། མཁན་ཆེན་ཞི་བ་འཚོ་དང་སློབ་དཔོན་རིན་པོ་ཆེ་རེད། གཙོ་ཆེ་ཤོས་ད་བོད་ལ་ཡ་རྣམ་དཔྱོད་ཀྱི་སློབ་སྦྱོང་སྤྲད་མཁན་དགེ་རྒན་གཙོ་བོ་དེ་མཁན་ཆེན་ཞི་བ་འཚོ་རེད་ཤག་ཨ་ནི་ཁོང་གི་རྗེས་འཇུག་ཁོང་གི་བཀའ་སློབ་གཞིར་བཟུང་བྱས་ནས་སློབ་དཔོན་ཀ་མ་ལ་ཤཱི་ལ་ཕེབས་པ་རེད། འོ་ད་འདི་ཡི་དེ་རྒྱ་གར་རང་གི་མཁས་པ་གཙུག་ཕུད་ཀྱི་གྲས་རེད་འདུག་བ། འོ་ད་དཔལ་ནཱ་ལེནྡྲའི་ད་མཁས་པ་གཙུག་ཕུད་ཀྱི་གྲས་ཆགས་བསྡད་ཡོད་རེད། འདི་བོད་ཀྱི་ཆོས་རྒྱལ་ཚོས་འོ་ད་དངོས་གནས་ཅིག་རྒྱ་གར་ནང་གི་དཔེ་སྐད་གྲགས་ཡོད་དེ་ངེད་ཀྱི་ཨ་ནི་སློབ་གཉེར་ཁང་དཔལ་ནཱ་ལེནྡྲ་དེའི་ནང་གི་ད་མཁས་པ་དངོས་གནས་ཅིག་ད་རིག་གནས་མཐའ་དག་གི་ད་ང་ཚོ་བོད་ལ་ཡ་ད་རྒྱ་གར་གྱི་མི་ཤོད་སྟངས་རེད། རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་ང་ཚོ་བཤད་ཡོང་ང་། ད་རིག་གནས་མཐའ་དག་གི་ད་གང་ལྟར་བོད་ཀྱི་མཁས་པའི་དབང་པོ། ལྷག་པར་དུ་ཡང་ལྟ་གྲུབ་སྐོར་དང་ཨ་ནི་ཚད་མའི་རྣམ་གཞག་སྐོར་ལ་ཤིན་ཏུ་མཁས་པ་ཡིན་དེ་ངས་དེ་འདྲའི་གི་ད་མཁས་པ་ཞིག་བོད་ལ་ཡ་ཕེབས་བྱས་ཨ་ནི་ཁོ་རང་གཉིས་ཆར་ལོག་མི་ཚེ་བོད་ལ་ཡ་ད་བསྐྱལ་གནང་བ་རེད། ཟེར་འདུག་ཟེར་ནས་ད་ང་ཚོ་འཕགས་བོད་ཀྱི་འབྲེལ་བ་དེ་ཞེ་པོ་ཅིག་ད་ཅིག་ཆོས་དང་རིག་གཞུང་ད་ཆོས་ཟེར་ལབ་དུས་ཡང་མི་མང་པོ་ཅིག་གིས་ཆོས་ཟེར་ལབ་དུས་ཅིག་འདོན་པ་འདོན་དེ་ཨ་ཟེར་སྨོན་ལམ་རྒྱབ་དེ་གོ་གི་འདུག་བ། དེ་མ་རེད་ད། སངས་རྒྱས་པའི་ཆོས་ཟེར་ལབ་དུས་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་གཞི་ཡི་རྣམ་གཞག་ད་ལྟ་ག་རེ་ཡོད་བསྡད་པ་དེའི་ཐོག་ནས་ཨེ་ནི་བསྒྱུར་བཅོས་བཏང་ནས་སེམས་ལ་བསྒྱུར་བཅོས་བཏང་ནས་རིམ་པས་རིམ་པས་ཀྱིས་བསྒྱུར་བཅོས་ཕྱིན་པའི་ཐབས་ཤེས་དང་བསྒྱུར་བཅོས་ཕྱིན་པའི་གནས་སྐབས་དེ་ལ་ལམ་ཟེར་ཡག་གི་མིང་ཞིག་བཏགས་པ། དེ་ནས་ལམ་དེ་བརྒྱུད་ནས་གཞུག་གུ་ཨེ་ནི་རང་གཞན་གྱི་དོན་གཉིས་མཐར་ཕྱིན་པའི་འབྲས་བུ་ཟེར་བཤད་ནས་གཞི་ལམ་འབྲས་གསུམ་ཟེར་ནས་བཤད་ཀྱི་ཡོད་རེད། རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ལམ་གྱི་ཉམས་ལེན་ཅིག་ཡོང་བ་ལ་གཞི་ཡི་གནས་ཚུལ་ཤེས་དགོས་པ། ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ཀྱི་ནང་ལ་གཞི་དངོས་པོའི་གནས་ཚུལ་འགྲེལ་བཤད་རྒྱག་ཡ་དེ་ཞེ་པོ་རྒྱག་གི་ཡོད་རེད། དངོས་ཁམས་རིག་པ་ཡི་འགྲེལ་བཤད་རྒྱག་གི་ཡོད་རེད། ཚུར་ཕྱོགས་དེ་ལྷག་པར་དུ་ཡང་སེམས་ཁམས་རིག་པའི་སྐོར་ལ་ཞེ་པོ་ཅིག་གི་ད་འགྲེལ་བཤད་ཞིབ་ཚགས་པོ། ད་དེ་རིང་ཁ་སང་ནུབ་ཕྱོགས་པའི་ཚན་རིག་གི་ད་ཞིབ་འཇུག་བྱས་ནས་དངོས་ཁམས་རིག་པའི་རྣམ་གཞག་བཤད་ཡ་དེ་འགའ་ཤས་ནང་པའི་གཞུང་ནས་བཤད་པ་ལས་ཀྱང་ཟབ་པ་དང་རྒྱ་ཆེ་དང་སྤུས་དག་འདུག་བ། དེ་ང་ཚོ་ཚུར་བསླབ་ཡག་ལ་དཔེ་གལ་ཆེན་པོ་འདུག་ད་སེམས་ཁམས་རིག་པའི་སྐོར་ཆ་བཞག་ན། སངས་རྒྱས་པའི་ཆོས་ཀྱི་ནང་ལ་གསུངས་བཞག་པ་དེ་དེ་རིང་ཁ་སང་ནུབ་ཕྱོགས་པའི་ཚན་རིག་མཁས་པ་སེམས་ཁམས་རིག་པ་བརྟག་དཔྱད་བྱེད་མཁན་ཚོ་ལ་ད་ཕ་གི་ག་ཤོག་རུ་ཕ་གི་གནད་འགག་ད་སེམས་ཀྱི་རྣམ་གཞག་གི་གནད་འགག་ད་ནང་པའི་གཞུང་ནས་བཙལ་ཡག་ཅིག་དུས་སླེབས་འདུག་བ། ཟེར་འདི་སའེན་སི་རེད་པ། གཞི་ཡི་དངོས་པོའི་གནས་ཚུལ་བཤད་ཡག་ཟེར་མཁན་དེ་སའེན་སི་ཆགས་བསྡད་པ་རེད། ཤེས་སོང་ང་། ད་གཞི་དངོས་པོའི་གནས་ཚུལ་དེ་གཞི་ལ་བཞག་པའི་འོག་ལ་ཡང་ཨེ་ནི་ནང་པའི་ལྟ་གྲུབ་ཅིག་སླེབས་ཡོད་རེད། ནང་པའི་ལྟ་གྲུབ་ཟེར་ནས་གཞི་དངོས་པོའི་གནས་ཚུལ་དང་མ་འབྲེལ་ཅིག་གིས་ཅིག་སངས་རྒྱས་ཀྱི་བཀའ་རེད་ཅིག་རེད་ཟེར་ནས་བཤད་བསྡད་ཀྱི་ཡོད་མ་རེད། ད་གཞི་ཡི་གནས་ཚུལ་ཞིབ་འཇུག་བྱས་ནས་དེའི་ཕྱོགས་བསྡོམས་བརྒྱབ་ཡོང་དུས་ཨེ་ནི་ལྟ་གྲུབ་དེ་སླེབས་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་རིང་ཁ་སང་ཚན་རིག་པའི་ནང་ནས་ནང་པའི་ལྟ་གྲུབ་དཔེར་ཆ་བཞག་ན། སྐད་ཅིག་སྐད་ཅིག་གིས་འཇིག་པའི་བདག་ཉིད་ཀྱི་ཕྲ་བའི་མི་རྟག་པ། ད་ག་ནང་བཞིན་གྱི་རྟེན་འབྱུང་ལྟོས་གྲུབ་ཟེར་ཡག་གི། རྟེན་འབྱུང་གི་ལྟ་བ་དེ་ཚོའི་གྲས་དེ་དེ་རིང་ཁ་སང་ཚན་རིག་པའི་མཁས་པ་ཚོས་འོ་ད་དེ་སྡོམ་ཡག་པོ་ཞེ་པོ་བརྒྱབ་ཤག་དངོས་ཡོད་གནས་ཚུལ་དང་ལྟོས་ངན་ཅིག་གི་ལྟ་གྲུབ་ལྟ་སྟངས་ཡག་པོ་ཞེ་པོ་ཅིག་རེད་ཤག་ཟེར་ནས་དེ་འདྲ་བཤད་ཀྱི་འདུག་བ། ཟེར་བ་དེ་རིང་འདི་ཙ་ནས་དཔལ་ནཱ་ལེནྡྲའི་མཁས་པས་བོད་ལ་ནང་ཆོས་སྤེལ་ཟེར་ལབ་དུས་སྨོན་ལམ་རྒྱག་ཡག་རེད་ཟེར་དང་འདོན་པ་འདོན་ཡག་རེད་ཅིག་ཨེ་ནས་རྔ་དུང་སྦུག་དཀྲོལ་དུང་དང་རྒྱ་གླིང་དང་དེ་དེ་ནཱ་ལེནྡྲ་ནས་བསླབས་པ་ཡིན་མ་རེད་ད། ང་རང་ཚོ་བོད་པས་ག་ལེ་ག་ལེར་ཡང་ཡང་ཅིག་རྒྱ་མི་དང་ཅིག་བོད་རང་སྔ་མོ་ནས་ཡོད་བསྡད་པའི་ཅིག་བོན་ལུགས་དང་དེ་ཚོའི་ནང་ལོགས་ནས་ཨེ་ནི་ཚུར་ག་ལེ་ག་ལེ་ཚུར། ག་ཟུག་རེད་བོད་ཀྱི་མཉམ་དུ་ཚུར་ད་བྱ་བྱས་རེད་མ་གཏོགས་ནཱ་ལེནྡྲའི་མཁས་པ་མ་རེད། ད་ནཱ་ལེནྡྲའི་ ང་འདི་གས་ཟེར་ཡག་གི་ང་ཚོ་རྒྱ་གར་དང་བོད་དགེ་རྒན་དགེ་ཕྲུག་ནང་བཞིན་གྱི་འབྲེལ་བ་ཡོད་ཟེར་ཡག་གི་དགེ་རྒན་གྱིས་ང་ཚོ་སློབ་སྟོན་བྱེད་ཡག་དེ་འོ་ད་གཞི་དངོས་པོའི་གནས་ཚུལ། དེ་དང་འབྲེལ་བའི་ལམ་བགྲོད་པའི་རིམ་པ། དེ་ལ་བརྟེན་ནས་འབྲས་བུ་མངོན་དུ་བྱེད་ཚུལ་ཟེར་ཡག་འོ་ད་དེ་ཡི་དེ་ད་ནང་པའི་ཆོས་ཟེར་ལབ་དུས་དེར་ཟེར་གྱི་ཡོད་རེད། ཡང་ངས་དབྱིན་ཇིའི་སྐད་ལ་འདི་ཟེར་གྱི་ཡོད། བུ་དྷི་ཛིམ་ཟེར་ཡག་དེ། Use human intelligence maximum way, through that way transform our emotions. That's a Buddhist way of approach. Not faith, not simply devotion. ཁྱེད་གོ་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས། Some Western sort of scholars, they describe Buddhism is not religion, but Buddhism is science of mind. དེ་འདྲ་ཡིན་དུས་ཙང་ནས་གང་ལྟར་རྒྱ་གར་མཁས་པས་ང་ཚོ་ད་དེ་འདྲ་ཞིག་བསླབ་བསྡད་ཡོད་རེད། དེ་འདྲ་ཡིན་དུས་ངས་རྒྱ་གར་ཚོ་རྟག་པར་དེ་ཟེར་དུས་ཁྱེད་རང་ཚོ་ང་ཚོའི་གུ་རུ་རེད། ང་ཚོ་གུ་རུའི་སློབ་མ་ཅེ་ལ་ཆགས་བསྡད་ཡོད་རེད། ང་ཚོས་དུས་ད་ལྟ་བར་དུ་ལོ་སྟོང་ཕྲག་རིང་ལ་གུ་རུ་རང་གི་ལུང་པའི་ནང་ལ་ཨ་ནི་འཕར་འབུབ་སྣ་ཚོགས་བྱུང་བསྡད་ཡོད་རེད། ལྷག་པར་སངས་རྒྱས་པའི་ཆོས་ལ་ཆ་བཞག་ན་ནཱ་ལེནྡྲ་ཟེར་ན་གྱང་གོག་མ་གཏོགས་ཡོད་མ་རེད། ཏག་ཤི་ཤི་ལའི་གྱང་གོག་མ་གཏོགས་ཡོད་མ་རེད། བི་ཀ་མ་ཤི་ལའི་གྱང་གོག་མ་གཏོགས་ཡོད་མ་རེད། ཞེ་པོ་ཅིག་ད་ཉམས་ཆག་ཕྱིན་པ་རེད་དེ། རྒྱ་གར་མཁས་པའི་བཞེད་གཞུང་འདི་ཡིན་ཏེ། དྲི་མ་མེད་པ་ཅིག་གིས་ལོ་སྟོང་ཕྲག་རིང་དུས་ད་ལྟ་བར་དུ་ང་ཚོས་ཉར་ཚགས་བྱས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ངས་འདི་རྒྱ་གར་ཚོ་རྩེད་མོ་རྩེ་བྱས། ང་ཚོ། We are not only chela of Indian guru, but also quite reliable chela. དགོས་དེ་ཅིག་ཡིད་ཆེས་འཕེར་དང་དམ་ཚིག་གཙང་མ་བློས་འཁེལ། རྗེས་འཇུག་རྣལ་མ་གཅིག་རྒྱ་གར་མཁས་པའི་ལྟ་གྲུབ་རྒྱུན་འཛིན་ཐུབ་མཁན་ཅིག་ང་ཚོས་བྱས་ཡོད། ཨ་འདྲ་བཤད་བསྡད་ཀྱི་ཡོད། ཤེས་སོང་ང་། བྱས་ཙང་ང་ཚོ་འཕགས་བོད་ཀྱི་འབྲེལ་བ་དེ་དམིགས་བསལ་ཞེ་པོ་ཅིག་རེད་ཤག་ད་ང་ཚོ་དེ་བཙན་བྱོལ་ཆགས་ས་དེ་དེ་འདྲའི་གི་ད་ལུང་པ་དེ་ནང་ལ་སླེབས་བྱས། སྤྱིར་བཏང་བཙན་བྱོལ་བ་ཅིག་ལུང་པ་འདྲ་མི་འདྲ་ནང་སླེབས་དུས་ཙང་ནས་སྐབས་རེ་དཀའ་ངལ་མང་པོ་འཕྲད་ཀྱི་འདུག་ག་ཡུལ་པ་ཚོ་དང་དཀའ་ངལ་ཅིག་འཕྲད་ཀྱི་འདུག་ག་ང་ཚོ་བོད་པ་ཚོ་འཕགས་བོད་ཀྱི་འབྲེལ་བ་དེ་ཞེ་པོ་ཅིག་ད་ཡུན་རིང་པོ་ཅིག་ཡོད་པའི་ཆ་ནས། ང་ཚོ་དེ་བཙན་བྱོལ་ཆགས་ཡོང་དུས་པཎྜི་ཏ་ནེ་རུས་དབུ་ཁྲིད་པའི་རྒྱ་གར་གཞུང་རེད། ད་ག་ནང་བཞིན་གྱི་རྒྱ་གར་མི་མང་ཨ་ནི་གྲོས་ཚོགས་ནང་གི་འཐུས་མི་ཚོ་བྱས་ནས་གང་ལྟར་ང་ཚོ་བོད་པ་ཚོ་ལ་ཡ་དམིགས་བསལ་གྱི་ད་ལོ་རྒྱུས་ཐོག་ལ་ཡོད་བསྡད་མཁན་གྱི་ང་ཚོ་སྙིང་ཉེ་བའི་མཛའ་བཤེས་ཀྱི་མཛའ་གྲོགས་ཀྱི་འདུ་ཤེས་དེའི་ཐོག་ནས་ང་ཚོ་བོད་པ་ལ་ཡ་བོད་ཀྱི་ག་སོགས་རེད། ང་ཚོ་མི་དང་སུ་འདྲ་གནས་ཚང་ཡ་ཨ་ནི་ང་ཚོ་བོད་པས་འཇོན་ན་ག་རེ་ཡིན་ནའི་བྱེད་ཡ་ཡོད་བསྡད་པ་ཅིག་གི་གོ་སྐབས་ཅིག་སྤྲད་བྱས་དེ་འདྲ་ཞིག་རེད། དེར་དེ་ཁོ་རང་ཉིད་ཀྱིས་མ་སུ་རི་པའི་ཁྱད་ཆོས་རུ་གསུངས་བྱས་གསུངས་སོང་ང་། རེད་རེད། སྤྱི་ལོ་1900 ག་ས། ད་ནི་དེ་འོ་རེད། སྤྱི་ལོ་1959འི་ཟླ་བ་4པའི་བདུན་ཕྲག་གསུམ་པའི་ནང་ལ་ང་མ་སུ་རི་འབྱོར་རེད། མ་སུ་རི་ལ་འབྱོར་འགྲོ་དེ་ཉི་མ་བཞི་ཅིག་རིང་ལ་ཡ་ད་ས་བོད་ནས་ཚུར་དཀའ་ལས་ཞེ་པོ་ཅིག་བརྒྱབ་བྱས་ཡོང་། ཨེ་ནི་ཡི་གེ་ས་མཚམས་སླེབས་པའི་ཁ་ཐུག་ལ་ང་ཌི་སེན་ཊི་རི་ཟེར་ཡག་གི་གྲོད་ཁོག་བཤལ་ཡག་གི་ན་ཚ་ཅིག་ཡང་ན་བྱུང་། དེ་ཡང་ག་ལེར་ད་དྲག་བྱས་ཨེ་ནི་རྒྱ་གར་གྱི་ས་མཚམས་ཚུར་བརྒལ་ནས་ཨེ་ནི་བོམ་སྡེ་ལ་ངལ་གསོ་ཏོག་ཙམ་བརྒྱབ། ཨེ་འདི་ནས་ཏེས་པུར་ནས་ཨེ་ནི་འདི་ཌ་རུ་བ་དུ་ལ་ཡ་རི་ནང་ལ་ཡ་ཉིན་མཚན་སྦྲེལ་ནས་ཡོང་བ་རེད། མི་ཁྱུག་ཁྱུག་ཏུ་བཀག་ཡོད་རེད། བྱེད་དུས་ཙང་ནས་རྡ་རམ་འདི་ག་ས་རྡ་རམ་ས་ཟེར་དེ་མ་སུ་རི་བིར་ལ་ཧའུ་སི་ལ་སླེབས་ནས་ཉི་མ་བཞི་ལྔ་ཞིག་རིང་ལ་ཡ་འདུག་ཉལ་ཁྲིའི་སྒང་འདུག་བསྡད་བསྡད་དུས་ཨ་མཆོག་ནང་ལ་ཡ་རི་ལིའི་སྐད་དེ་ཆ་ཐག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 ་ཟེར་ཨེ་ནི་གཟུགས་པོའི་ཡོམ་ཡོམ་ཡོམ་བྱས་བསྡད་བསྡད་ཡ་ཅིག་འདུག་བྱས་ནས་ད་སླེབས་པ་རེད་རྡ་རམ་ས་ལ། ཤེས་སོང་ཨ། ཨེ་ནི་གང་ལྟར་ནེ་རུ་ང་ད་དུས་ད་གིན་གང་ལྟར་པར་གྱི་བསྟན་ཡ་དེ་རེད། བྱས་ནས་ཨེ་ནི་ནེ་རུ་དེ་མི་ཕྱག་ལས་གཞན་དག་ཡོང་གི་རེད་ལ། ད་གཙོ་བོར་ཅིག་གང་ལྟར་ནེ་རུ་56ནས་ད་ནང་ཚགས་ཞེ་པོ་ཆགས་བསྡད་ཡོད། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ད་གང་ལྟར་ནེ་རུ་ཆེད་མངགས་ད་ང་ཐུག་ག་ཕེབས་པ་དེ་གསལ་པོ་ཞིག་རེད། ས་འདུག་བྱས་ནས་དེ་ནས་ནི་ལོ་གཅིག་ཙམ་ཞིག་མ་སུ་རི་བསྡད་པ་རེད། མ་སུ་རི་གཙོ་ཆེ་ཤོས་ལྡི་ལི་དང་ཐག་ཉེ་པོ། ཨ་ནི་ཅིག་ཕར་ཚུར་ཅིག་འབྲེལ་བ་བྱེད་ཡག་དེ་གང་ཅིའི་ཆ་ནས་ཁོ་སྟབས་བདེ་པོ་ཡོད་པ་ཡིན་དུས་ཙང་ནས་ཅིག་མུ་སུ་རི་ལ་དེ་དུས་ཨ་ནི་ཅིག་ང་ཚོ་མང་པོ་ཅིག་གིས་ད་མུ་སུ་རི་རང་ལ་སྡོད་ཅིག་བསྡད་ཐུབ་ན་ཟེར་ནས་སྡོད་ཡག་གི་འདུན་པ་རེ་བཅོས་རེད། ད་ཡིན་ནའི་ནི་རྒྱ་གར་གཞུང་གི་ནི་འབྲེལ་ཡོད་ཚོའི་ཐོག་ནས་ད་མུ་སུ་རི་ལ་འཕྲལ་སེལ་གྱི་སྡོད་ས་ཅིག་གྲ་སྒྲིག་གནང་རེད། ད་ཡུན་རིང་པོ་ཅིག་ཆ་ནས་ཨ་ནི་ད་སྡོད་སའི་གནས་གྲ་སྒྲིག་གནང་ཡ་དེ་ཨ་ནི་དྷ་རམ་ས་ལ་ལ་ཡ་ཕ་གིར་ཐུགས་གཏན་འཁེལ་ནས་ཨ་ནི་ཕར་འགྲོ་ཡ་ཅིག་འདུག་བྱུང་བ་རེད། དེ་དུས་ངས་ཀྱང་ལབ་ཀྱི་ཡིན་ད། དེ་ནས་མུ་སུ་རི་ནས་ཐོན་ནས་དྷ་རམ་ས་ལ་ཕར་འགྲོ་ཙ་ནས་མུ་སུ་རི་དྲན་གྱིན་དྲན་གྱིན་ཕར་ཕྱིན་པ་ཡིན། བྱས་བྱས། ང་ཚོ་དེའི་ནང་པར་ནང་འདི་བ་རེད་དེ་ཀུན་གླིང་། ཀུན་གླིང་དེ་དུས་ང་ཚོ་མུ་སུ་རི་དྷ་རམ་ས་ལ་ཟེར་དེ་ག་འདྲ་ཞིག་འདུག་ག་གཅིག་ལྟ་ག་ཐད་ཤོག་ཟེར་ནས་ངས་དྷ་རམ་ས་ལ་བཏང་བ་རེད། བྱས་ཨ་ནི་ཀུན་གླིང་དྷ་རམ་ས་ལ་ཕྱིན། དྷ་རམ་ས་ལ་འཁོར་ནས་ཚུར་མུ་སུ་རི་ཚུར་ལོག་ཡོང་དུས་ཙ་ནས་དྷ་རམ་ས་ལའི་ས་ཆ་དཔེ་མི་སྲིད་པའི་ཡག་པོ་འདུག་མུ་སུ་རིའི་འོ་མ་ལས་དྷ་རམ་ས་ལའི་ཆུ་ཞིམ་པ་བྱས་རེད། དེ་ལྟ་ཏོག་ཙམ་སྣོན་པ་མེད་འགྲོ། བྱས་བྱས་ག་ད་ཨ་ནི་ས་བབ་འདི་དངོས་གནས་རང་ཡང་དྷ་རམ་ས་ལ་ས་བབ་ཡང་ཅིག་བོད་ཀྱི་རྒྱ་སྐྱེད་ས་རུ་ཤ་ཡོད་དེ་བར་ཅིག་ད་ཡང་ཁོ་ས་ཆ་དེ་གངས་རིའི་ཐག་ཉེ་བོ་བྱས་སྙིང་རྗེ་པོ་འདུག་པ། ད་འདུག་ཟེར་ནས་དྷ་རམ་ས་ལ་ཕྱིན་པ་རེད། ཡིན་ནའི་ད་མུ་སུ་རི་དཀའ་ངལ་ཆེ་ཤོས་ཁ་ཐུག་ལ་མུ་སུ་རི་ལ་འབྱོར་ནས་ལོ་གཅིག་དེ་བསྡད་པའི་ཚོར་བ་དེ་ང་ཚོ་ག་དུས་ཡིན་ནའི་བརྗེད་ཡ་མེད་པ་ཡིན་དུས་ཙང་ནས་མུ་སུ་རི་ཁྱོན་ནས་བརྗེད་ཀྱི་མེད་ད། ད་ལྟ་ཁྱོད་རང་གིས་དེ་མུ་སུ་རི་ལ་ཡ་ད་ཅིག་དུས་ཚོད་ཡང་ལྷོད་ཙམ་བྱས་ཡོང་རོགས་བྱེད་ཟེར་ཁྱོད་རང་གིས་ཨ་འདྲ་གསུངས་པ་རེད། དེ་ངེས་པར་དུ་ཡོང་གི་ཡིན། ཡིན་ནའི་གནམ་གཤིས་དེ་ད་རེས་གནམ་གཤིས་སྡུག་ཅག་ཞེ་པོ་ཅིག་འདུག་ཁ་སང་མ་གིར་རཱ་ཇ་པུར་འབྱོར་འདི་ག་ས་ཌེ་ར་ཌུན་འབྱོར་ནས་བཟུང་ཅིག་ཆར་གདུགས་ཟས་བྱས་བསྡད་པ་ཡིན། བྱས་ཙང་ག་ད་གནམ་གཤིས་ཡག་ཅིག་ང་ཡི་དུས་ཚོད་ད་ལྷོད་པ་ཞིག་དགོས་རེད་ལ། ཨེ་ནི་གནམ་གཤིས་དྲག་ཅིག་ཁ་ཐུག་དེ་མུ་སུ་རི་ཡོང་གི་ཡིན་ད། ད་དེ་སྤྱིར་བཏང་གི་ད་ལོ་རྒྱུས་བཤད། ད་དེ་ནས་སྐབས་སུ་བབ་པ། ད་མུ་སུ་རི་ལ་ཡ་ང་ཚོ་འབྱོར་ནས་ཛ་དྲག་གི་ང་ཚོ་ལས་ཀ་དེ་སྐབས་དེ། ད་ང་ཚོ་མུ་སུ་རི་ལ་ཡ་འབྱོར་མ་འབྱོར་ནས་ད་བོད་མི་ཁྲི་ཕྲག་ཁ་ཤས་ཅིག་ག་ད་དམག་སྒོ་ལ་བརྒྱུད་བྱས་མོན་ལ་ཚུར་ཡོང་བསྡད་ཡ་ཅིག་བྱུང་བ་རེད། ཛ་དྲག་ཞེ་པོ་ཆགས་བསྡད་པ། དེའི་ནང་ལ་ནད་པ་དང་སྨན་པ་དེ་འདྲ་ཡོད་རེད། དེ་འདྲ་ཅིག་ད་ཆགས་བྱས་ཨ་ནི་དེའི་སྟེང་གི་མི་དེ་དུས་སྐབས་དེ་ཅིག་རྒྱལ་སྤྱིའི་ཚོགས་པ་དེ་འདྲའི་གི་རོགས་ཤག་བྱས་ཡོད་རེད། ཨ་ནི་ད་ཨ་མི་རི་ཀའི་ཕན་ནས་ཅིག་ཛ་དྲག་གི་ཚོགས་པ་རུ་ཅིག་བཙུགས་ནས་དེའི་ཐོག་ནས་ཞེ་དྲག་རོགས་བྱས་ཡོད་རེད། ཨ་ནི་རྒྱ་གར་གི་མི་སི་ཊར་གུབ་ཏ་ཡིན་ཟེར་བྱུང་ཡོད། ཁོ་རང་ཚོ་བྱས་ནས་འོ་ད་ཞེ་དྲག་རོགས་བྱས་ཡོད་རེད། གཙོ་ཆེ་ཤོས་རྒྱ་གར་གཞུང་གི་མི་རོགས་གནང་བྱས་རེད། དེ་ཡིན་ནའི་མེ་ས་མ་རིའི་ས་ཆ་དེ་ད་ཟླ་བ་བཞི་པ་ལྔ་པ་ཟེར་ནས་ཚ་བ་ལངས་ཡོང་པའི་དུས་ཚོད་ཁེལ། ཨ་ནི་བོད་པ་ཚོ་ཧོབ་ཁར་བོད་སྐད་འབྱོར་དུས་ཙ་ནས་དཀའ་ངལ་ཞེ་པོ་ཅིག་འཕྲད་སོང་། སོ་ད་ངེད་རང་དེའི་དེ་ཛ་དྲག་གནས་ཚུལ་དེ་ས་བསིལ་སར་ཅིག་ཡ་ཅིག་ངས་ད་འགྲོ་ཡག་རུ་ཅིག་བྱུང་ན། ཨ་ནི་ས་བསིལ་སར་ཕྱིན་བྱས་ལྟོ་ཆས་དང་དེའི་དེ་ནར་གདོང་ནི་སྤྲད་མཁན་ད་ཁག་པོ་རེད་པ། འགྲིག་གི་མ་རེད་པ། ཨ་ནི་སོ་སོ་སོ་ཅིག་ལས་ཀ་རུ་བྱས་བྱས་ད་ཚུགས་ཐུབ་བཙལ་དགོས་པ། ཨ་ནི་གཞན་དག་ལས་ཀ་བྱས་ཟེར་གི་ཡོད་མ་རེད། ཨེ་ད་མང་ཆེ་དེ་ལམ་བཟོ་རྒྱུག་ག་ཕྱིན་པ་རེད། སྒང་ཏོག་ལ་འབྲས་ལྗོངས་ནང་ལ་འཚོ་ག་ཅིག་ཨ་ནི་ཀུ་ལུ་དང་ཅམ་པ་དང་དེ་ཚོ་རྒྱག་རྒྱུ་ཡང་ལམ་བཟོ་འཚོ་ག་རུ་ཅིག་ད་དགེ་འདུན་པ་ཡི་སྟོང་ཕྲག་ཁ་ཤས་ཅིག་ད་ལམ་བཟོ་རྒྱུག་ག་ཕྱིན་བྱས་ད་འདུག་སེ་ཕྱིན་པ་རེད། མུ་སུ་རི་སླེབས་ནས་དེ་59འི་དབྱར་ཐོག་དེའི་རིང་ལ་ད་ངས་ལ་ཛ་དྲག་གི་ད་ངས་ལ་ཅིག་ལས་ཀ་དེ་དེ་འགོར་ཞིག་འཁོར་བ་བྱས། དེའི་རིགས་ཀྱི་ཐོག་ནས་ཤུགས་སྒྲིལ་བྱས། དེ་ནས་ཕྲན་བུ་ཞིག་མར་ལྷིང་རུ་བཞག་ཡོང་དུས་ད་ང་ཚོ་སློབ་གྲྭ་གལ་ཆེན་པོ་ཞིག་རེད། སློབ་གྲྭ་བཙུགས་དགོས་ཀྱི། གང་ལྟར་ང་ཚོ་ཚང་མ་ལོག་སོ་སོའི་ཉམས་མྱོང་གི་ཐོག་ནས་བོད་ལ་ཡ་ངས་དེ་གི་ལབ་པ་ནང་བཞིན་ལོ་སྟོང་ཕྲག་གི་རིང་ལ་རྒྱ་གར་མཁས་པའི་གཞུང་ལ་བརྟེན་པའི་ཤེས་ཡོན་ཧ་ལས་པའི་སྤུས་དག་པོ་ཡོད་རེད། ང་རང་ཚོ་བོད་ཡིག་དེ་རྒྱ་གར་ནས་ཚུར་ཨ་ནི་པཱ་ལི་དང་ད་ག་ནང་བཞིན་གྱི་ལྷག་པར་དུ་ཡང་ལེགས་སྦྱར་གྱི་ཡི་གེ་ནང་ལ་ཡོད་བསྡད་པའི་ཨ་ནི་བཀའ་བསྟན་བཅོས་མང་པོ་ཞིག་ཚུར་བསྒྱུར་ཡོང་དུས་ཙང་ནས་ཨ་ནི་བོད་ཡིག་དུས་མཉམ་དུ་ཡར་རྒྱས་ཕྱིན། མིང་ཚིག་འདི་དེ་འབེལ་པོ་ཞེ་པོ་ཆགས། ཁོ་རང་ཁ་ཐུག་ཁ་ཐུག་ཁ་ཐུག་ཕར་མིང་ཚིག་གསར་པ་བཟོ་དགོས་ཡ་གསར་པ་བཟོས། རྙིང་པ་ཡོད་པ་རྙིང་པ་བེད་སྤྱོད་བྱས་ཅིག་རན་གྱི་ཡོད་ན་རྙིང་པ་ཁོ་རང་བེད་སྤྱོད་བྱས་འདུག་ཕྱིན་ཙང་བོད་ཡིག་དེ་ལེགས་སྦྱར་གྱི་ཆོས་བརྒྱུད་བསྒྱུར་བ་དང་མཉམ་དུ་ལ་ཡར་རྒྱས་ཞེ་པོ་ཅིག་ཕྱིན་བྱས། ད་དེ་རིང་ཁ་སང་དུས་ཚོད་ལ་འཛམ་བུ་གླིང་ས་སྟེང་འདིའི་སྒང་ལ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཅིག་ཆ་ཚང་བ་ཅིག་གི་འགྲེལ་བཤད་རྒྱག་དགོས་བྱུང་ན། སྐད་ཡིག་བོད་ཀྱི་ཡི་གེ་འདི་ཡག་ཤོས་ཆགས་ཡོད་རེད། ལེགས་སྦྱར་ཡོད་རེད་དེ། ལེགས་སྦྱར་ནི་dead language། གཞན་དབྱིན་ཇི་དང་ཧིན་དི་ཟེར་དུས་འཕྲད་དེ་ད་ག་ནང་བཞིན་ཞིག་ཡོང་གི་འདུག་ག། ད་བོད་ཡིག་ནང་ལོགས་ལ་ད་ཧ་ལས་པའི་སྤུས་དག་པོ་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་ཧ་ལས་པ་ཅིག་ཡོད་རེད། ད་ཡིན་ནའི་ཐབས་སྐྱོ་བ་ཅིག་ལ། ཅིག་སློབ་གཉེར་རྒྱག་ས་དེ་ཚོའི་ནང་ལོགས་ལ་ཡང་ད་དངོས་གནས་རང་མཁས་པ་ཕུལ་དུ་ཕྱིན་པ། མཁས་པའི་དབང་པོ་དཔལ་ནཱ་ལེནྡྲའི་མཁས་པ་ལ་འགྲན་བཟོད་པ་དེ་འདྲ་ཡོད་རེད་དེ། མང་ཚོགས་དེ་ཧ་ལས་པའི་ཤེས་ཚད་སྐྱོ་པོ་རེད། སངས་རྒྱས་པའི་ཆོས་དངོས་གནས་དཔེ་ཞག་རྩི་ཡོད་བསྡད་པ་ཅིག་གི་ཆོས་དེ་མང་ཚོགས་ཤེས་ཡོན་མེད་པ་ཡིན་དུས་ཙང་ནས་ཨ་ནི་ཆོས་དེ་ད་གང་ཞིག་གཏོར་བཅོམ་བྱས་པ་སོགས་ཞབས་བརྟན་བྱས་པ་སོགས་ཀྱི་སྒང་ལ་ཕྱིན་བྱས་ཨ་ནི་ཆོས་ཁོ་རང་སླ་པོ་ཞིག་ཆགས་འདུག་ཟེར། ད་གང་ལྟར་འདི་ངས་འདི་བཤད་དགོས་ཡ་དེ་རྩ་བ་ཆོས་ཕྱོགས་ཐོག་ནས་ད་མང་ཚོགས་ད་ཤེས་ཚད་སྐྱོ་པོ་ཞིག་རེད་དེ། ཡིན་ནའི་ད་བོད་ཡུལ་གྱི་ནང་ལ་ང་ཚོ་ཆོལ་ཁ་གསུམ་ཡོངས་རྫོགས་ཐོག་ལ་སངས་རྒྱས་པའི་ཆོས་ད་རྒྱ་སྤུས་དག་པོ་ཅིག་ཡོད་རེད། ཡིན་ནའི་དེས་ང་ཚོའི་ལུང་པ་སྲུང་ཐུབ་ཡོད་མ་རེད། སྐྱོབ་ཐུབ་ཡོད་མ་རེད། ག་རེ་ཟེར་ན། སངས་རྒྱས་ཀྱི་ཆོས་རང་གི་ཐོག་ནས། བདེ་སྡུག་ཟེར་ཡ་དེ་སྨོན་ལམ་བརྒྱབ་ནས་ཡོང་ཡ་མ་རེད་ད། སྡུག་བསྔལ་སེལ་ཡ་ཟེར་ཡ་དེ་སྨོན་ལམ་བརྒྱབ་ནས་ཡོང་ཡ་ཅིག་དང་། བདེ་བ་སྒྲུབ་ཡ་ཟེར་དེ་སྨོན་ལམ་བརྒྱབ་ཕྱག་མཆོད་འབུལ་བྱས་ནས་ཡོང་ཡ་མ་རེད་ད། བདེ་སྡུག་ཟེར་ཡ་དེ་རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་རེད། རྒྱུ་དང་རྐྱེན་ཟེར་ཡ་དེ་བདེ་སྡུག་མྱོང་མཁན་སོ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 ས། ཀརྨ་ཟེར་དེ་ལས་ཟེར་ཡ་དེ་ཀརྨ་རེད་བ། ཀརྨ་ཟེར་ཡ་དེ་བྱ་བ་རེད་བ། ཨེག་ཤན། ཨེག་ཤན་ཐོག་ནས་བདེ་སྡུག་ཡོང་དགོས་རེད་མ་གཏོགས། ཨེག་ཤན་མ། ཨེག་ཤན་ག་ཚོད་ད་བྱ་བ་མ་གྲུབ་པ་ཅིག་སྡུག་བསྔལ་ཡོང་སྡུག་བསྔལ་ཞི་བར་ཤོག་ཟེར་སྨོན་ལམ་བརྒྱབ་ནི་ཕན་མ་རེད། ཅེས་དང་། ང་ཚོ་བོད་པ་ཚོས་ཧ་ལམ་འཇིག་རྟེན་བཀོད་པ་པོ་འདོད་མཁན་བཟོ་འདྲ་ཅིག་ཨོ་དཀོན་མཆོག་མཁྱེན་དཀོན་མཆོག་མཁྱེན་ཟེར་ནས། ལས་ཀ་ཚང་མ་ལོ་སངས་རྒྱས་ལ་ཡར་དཀྲིས་བྱས་ང་རང་ཚོ་འགུལ་སྐྱོད་གང་མ་བརྒྱབ་ཅིག་འདུག་བསྡད་བསྡད་ཀྱི་འདུག་རེད། དེ་ནོར་འཁྲུལ་རེད་བ། ཤེས་སོང་ང་། དཔེར་ན་ཁྱེད་རང་ཚོས་སློབ་སྦྱོང་བྱས་ཆ་བཞག་ནས། ད་འཕགས་པ་འཇམ་དཔལ་དབྱངས་ལ་གསོལ་བ་བཏབ་ན་ད་གས་འགྲིག་གི་རེད་ཟེར། ཨེ་ནི། སོ་སོས་རང་སྦྱོང་མ་བྱས་པ་བྱས་སློབ་སྦྱོང་མ་བྱས་པ་བྱས་ཉལ་བསྡད་ན། ཨེ་ནི། གཞུག་གུ་ཨེག་ཛ་མི་ནེ་ཤན་ཞུ་ཙ་ནས་པཱ་སི་འཁྱོལ་གྱི་རེད་པས། འཁྱོལ་མ་རེད་པ། འཁྱོལ་མ་རེད་པ་ཡ། འཇམ་དཔལ་དབྱངས་ལ་བྱིན་རླབས་ཡོད་རེད་དེ་ནི་གཙོ་བོ་སོ་སོའི་ངོས་ནས་འབད་རྩོལ་བྱེད་དགོས་རེད་པ། གཅིག་པ་རེད་པ་ཡ། ང་ཚོ་བོད་དེ་ཆོས་ཕྱོགས་ཐོག་ནས་ཧ་ལས་པའི་སྤུས་དག་པོ་ཡོད་རེད་དེ་ཡིན་ནའི། འཛམ་བུ་གླིང་ཀུན་ཏུ་མཐུན་པའི་ཕ་གི་རྗེས་ཟིན་ཐུབ་པ་ཞིག་ང་ཚོ་བྱས་ཡོད་མ་རེད། ས་འདི་འདྲ་ཡིན་དུས་ད་སེམས་ནང་ལ་ཡ། ད་སྐུ་མདུན་སྐུ་གོང་མས་འབད་བརྩོན་གནང་འདུག་སྟེ། ཡག་པོ་ཅིག་གཞུག་གུ་འཁྱོལ་ཡོད་མ་རེད། དེང་དུས་ཀྱི་ཤེས་ཡོན་ད་འཛམ་བུ་གླིང་རྗེས་ཟིན་ཐུབ་པ་ཅིག་བྱེད་ཡ་ལ་ཡ་འབད་བརྩོན་གནང་ཤག་དབུ་ཞིག་བཙུགས་འདུག་སྟེ། ད་འཁྱོངས་ཡོད་མ་རེད། ས་འདི་འདྲ་ཡིན་དུས་ད་ང་ཚོ་59ལོ་ལ་རྒྱ་གར་ལ་འབྱོར་བྱས་ཡོང་དུས་ཙང་ནས་ད་མ་གཞི། 51ལོ་ལ་ངས་ཆོས་སྲིད་གཉིས་ཀྱི་འགན་བླངས་པ་ཡིན། 52 53དུ་ནས་ད་ང་ཚོ་སློབ་གྲྭ་བཙུགས་དགོས་ཀྱི་བྱས་ནས་ང་ཚོ་དེ་དུས་ཡང་ད་བཀའ་བློན་ང་ཕོད་ད་ཁོ་ཚོ་ད་གཙོ་བོ་རེད། ངས་དེ་དུས་འགྲེལ་བཤད་རུ་རྒྱབ་རེ་འདུན་རུ་བཏོན་བྱས་ད་ཡིན་ནའི་ཁོ་རྒྱ་མིས་དབང་བསྒྱུར་བྱས་ཚར་རེད། ལས་ཀ་ཅིག་དེ་ཚོའི་གྲས་མང་པོ་ཅིག་ད་རྒྱ་མི་རང་གིས་བྱས་བཞག་པ་ཅིག་མ་གཏོགས་ང་ཚོས་ད་སོ་སོ་རང་གིས་ བོད་པའི་ཁྱད་ཆོས་མཐུན་པ་ཅིག་གི་ད་སློབ་སྦྱོང་སྤྲད་ཟེར་མཁན་དེ་ཨ་ནི་ཡོང་ཡ་མི་འདུག་ག། ད་དེ་ནས་ང་ཚོ་59་ལོར་རྒྱ་གར་ལ་སླེབས་ནས་ང་ཚོ་ཛ་དྲག་གི་ལས་ཀ་དེ་མར་ཕྲན་བུ་ལྷིང་བཞག་པའི་ཁ་ཐུག་ལ་ཡ་ད་ང་ཚོ་སློབ་གྲྭ་བཙུགས་ཡ་དེ་བསམ་བློ་བཏང་བྱས་ཨ་ནི་མུ་སུ་རི་ལ་ཡ་དེ་དུས་བོད་ནས་ཚུར་ཛ་དྲག་ཡོང་བསྡད་པའི་བཙན་བྱོལ་བ་འདི་ཅིག་ཕོ་རང་རོ་ཤ་སྟག་ཅིག་རེད་མ་གཏོགས་དེ་འདྲས་ཀྱི་སྤུ་གུ་གཞོན་དེ་འདྲས་ཤ་སྟག་ཡོད་མ་རེད། ད་ཡིན་ནའི་དེའི་ནང་གི་ན་གཞོན་པ་གཞོན་པ་དེ་འདྲ་ཞིག་གིས་མི་50་ཙམ་ཕྱིན་པ་ཡོད། དེ་འདྲ་ཞིག་གིས་སྔོན་ལ་ང་ཚོ་དེ་ཐོག་མའི་ད་སློབ་སྦྱོང་རྟེན་གཞི་དེ་མུ་སུ་རི་ལ་ཚུགས་བྱས་འདུག་བྱས་རེད། ད་དེ་སློབ་གྲྭ་རྒན་ཤོས་དེ་ཆགས་བསྡད་ཡོད་རེད། བྱས་ནས་དེ་ནས་དུས་ཚོད་འདིའི་གཡས་གཡོན་ལ་ཡ། ད་ང་ཚོ་ངོ་ཤེས་པ་ཅིག་གིས་སྐྱེ་ས་རུས་ཁུངས་པོ་ལན་ནས་ཡིན་པ། ཁོ་རང་རྒྱ་གར་ལ་ཡུན་རིང་པོ་བསྡད་ནས་ད་པོ་ལན་དམར་པོའི་ལུང་པ་ཆགས་ཚར་དུས་ཙམ་ནས་དེ་ནས་བཟུང་ཕལ་ཆེར་བཙན་བྱོལ་ལ་ཡོང་པ་རེད། ཨ་ནི་རྒྱ་གར་དུ་བ་བསྡད་བྱས། ང་ཚོ་ནམ་རྒྱུན་པོ་ལན་སྤོ་ལགས་པོ་ལན་སྤོ་ལགས་ཟེར་གི་རེད། མི་སི་ཊར་ཕི་རིད་མན་ཟེར་ཅིག་ཁོང་གཟུགས་པོ་ད་སྐྱོ་པོ་ཞེ་པོ་ཅིག་རེད། དཔེ་རྩེ་རུ་འདུག་ཆུ་ཞིག་འགྲོ་བསྡད་ཀྱི་རེད། ཁོ་རང་གཟུགས་པོ་སྐྱོ་པོ་རེད། བསམ་བློ་ཞེ་པོ་ཅིག་གྲུང་གི་ཡོད་ད། བྱས་ནས་ཨ་ནི་བུ་ཁྱིམ་བཙུགས་པ་རེད། ཧོམ་ཟེར་བཙུགས། ཆིལ་ཌྲེན་སི་ཧོམ་ཟེར་བཙུགས་པ་རེད། དེའི་ནང་ལ་ཨ་ནི་སྤུ་གུ་མང་པོ་ཅིག་གིས་དཔེ་ག་ཟེར་རེད། ག་ཟེར་ད་སྤྱིར་བཏང་སློབ་གྲྭ་བྱས་ནས་འདུག་སེ་འགྲོ་བསྡད་པ་གཅིག་པོ་མ་ཡིན་པ། ཁོ་རང་ཁྱིམ་ཚང་ཁྱིམ་ཚང་བྱས་ནས་བྱུང་ན། ཨ་ནི་སྤུ་གུ་ཚོའི་བསམ་བློའི་ནང་ལ་ཡང་སོ་སོའི་ཅིག་ཁྱིམ་ཚང་གི་འདུ་ཤེས་རུ་བྱས། ཨ་ནི་དེའི་ཕ་ཚབ་མ་ཚབ་བྱས། དེའི་རིགས་བྱམས་སྐྱོང་ཡག་པོ་བྱས་བྱས་པ་ཡིན་ན་དེ་ཁྱད་པར་ཡོད་རེད། ཨོ་བློ་གྲོས་འདི་སྤོ་གི་བཏོན་པ་རེད། འདུག་ཟེར་ན་ད་ང་ཚོ་དེ་མུ་སུ་རི་ལ་ཡ་ཨ་ནི་ཁྱིམ་ཚང་བཙུགས་པ་རེད། ཟེར་ད་གང་ལྟར་ཡང་འདས་པའི་ལོ་ད་50་བརྒལ་དེའི་རིང་ལ་བོད་པའི་སློབ་ཕྲུག་ད་སྟོང་ཕྲག་མང་པོ་ཅིག་གང་ལྟར་འཚར་ལོངས་བྱས། སློབ་སྦྱོང་བྱས། སྔོན་ལ་སློབ་སྦྱོང་བཟང་ངན་ལ་མ་ལྟོས་པའི་སློབ་སྦྱོང་བྱས་ཐོབ། ད་འདུག་སེ་བྱས་ནས་དེ་རིང་ཁ་སང་ད་ང་ཚོ་བཙན་བྱོལ་ཆགས་ནས་ལོ་50་ཕྱིན་པའི་གཞུག་གུ་ད་ང་ཚོ་ཅིག་འཛིན་སྐྱོང་གི་ཅིག་ལས་འགན་འཁྱེར་མཁན་ད་ཕལ་ཆེར་ཚང་མ་ལོ་གང་ལྟར་ང་ཚོ་རྒྱ་གར་ལ་སླེབས། སློབ་གྲྭ་ཁག་ནས་སློབ་སྦྱོང་བྱས་ནས་ཡར་ཐོན་བསྡད་མཁན་ད་ཕལ་ཆེར་ཤ་སྟག་ཆགས་བསྡད་ཡོད་རེད། ད་རེ་ཟུང་རེ་ཟུང་ད་བགྲེས་སོང་འདྲ་ཡོད་ན་མ་གཏོགས་གཞན་ཚང་མ་ལོ་སློབ་གྲྭ་འགྲིམས་ནས་སློབ་སྦྱོང་ཐོན་བསྡད་པ་ཤ་སྟག་རེད། དེ་བཞིན་དུ་སློབ་གྲྭ་ཡས་མས་ནས་ཐོན་པའི་ཨ་ནི་སློབ་སྦྱོང་ཡོད་བསྡད་མཁན་དེ་དེ་འཛམ་བུ་གླིང་ཅིག་ལུང་པ་མང་པོའི་ནང་ལ་ཡང་ཁ་ཤས་ད་མཐོ་རིམ་གྱི་སློབ་སྦྱོང་བྱས་ནས་སློབ་པ་མཐར་སོན་བྱས་ཅིག་མཁས་པའི་མིང་གི་ཐོག་ནས་ཡུ་ནི་ཝར་སི་ཊི་འདྲ་གི་དགེ་རྒན་བྱེད་མཁན། ཡང་ཅིག་དེ་མེད་ན་ཡང་གང་ལྟར་ལུང་པ་འདྲ་མི་འདྲ་ནང་ལོགས་ལ་ཡ་ཅིག་ལུང་པ་འདིའི་ནང་གི་པའི་སྤྱིར་བཏང་གི་ད་མིའི་པའི་ཐོབ་ཐང་རོགས་པའི་ཆ་ཚང་ལོངས་སྤྱད། ལུང་པ་འདིའི་ནང་གི་ཁོ་རང་དངོས་གནས་ཅིག་ལག་རྩལ་པ་ཡིན་ནའི་འདྲ། ཅིག་མཁས་པ་ཡིན་ནའི་ཤེས་ཡོན་ཅན་ཡིན་ནའི་འདྲ། གང་ལྟར་དེ་འདྲ་ཞིག་བྱས་ནས་ད་བསྡད་བསྡད་མཁན་ཆགས་འདུག་བ། ཨོ་ཡག་པོ་ཞེ་དྲག་ཟེར་བ་རེད། ང་ཚོས་འགོ་བཙུགས་སྟངས་དེ་ནས་མར་བྱས་ནས་ལོ་རྒྱུས་དེ་ནས་མར་བསམ་བློ་ཞིག་བཏང་པ་ཡིན་ན། ཨོ་ང་ཚོ་གྲ་འགྲིག་པོ་ཞེ་དྲག་རེད། ཞེ་དྲག་ཡག་པོ་རེད་ཤག་ད་དེ་འདྲ་ཡིན་དུས་ད་དེ་རིང་དུས་ཚོད་དེ་དེ་སྔ་ད་འདས་པའི་ལོ་ད་50་ལྷག་གི་རིང་ལ་དཀའ་ལས་རྒྱག་མཁན་གྱི་མི་དེ་དེ་རྗེས་དྲན་བྱེད་དགོས་རེད། ད་ངས་ཟེར་བསྡད་ཡག་གི་པོ་ལན་སྤོ་ལགས། ད་ག་ནང་བཞིན་གྱི་ཁྲ་རིང་པཱ་ལགས། ཁྲ་རིང་ཨ་མ་ལགས། ཧུར་ཐག་པ་ཐག་བྱས་སོང་། ད་དེ་དང་དེས་མཚོན་པའི་ཅིག་དེ་དགེ་རྒན་དང་ལས་བྱེད་པ་ད་འདས་གྲོངས་ཟིན་པ་དེ་གྱིས་དེ་ད་ང་ཚོ་དྲན་པའི་ཡུལ་རེད། ད་དེ་གྱིས་དེ་གི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་དེ་གྱིས་དེ་གི་ཆེད་དུ་སྨོན་ལམ་རྒྱག་ཡག་ད་དེ་གྱིས་དེ་གི་བཀའ་དྲིན་མ་བརྗེད་པ་བྱས་དེ་གལ་ཆེན་པོ་རེད། ཨེ་ནི་ད་ལྟ་དེ་ལས་ཀ་བྱས་དང་བྱེད་བཞིན་པ་དེ་གྱིས་དེ་ཞེ་དྲག་ད་བཀའ་དྲིན་ཆེན་པོ་རེད། ང་ཚོ་སྒྲིག་འཛུགས་ཆེན་པོ་དེ་འདྲ་ཅིག་གི་ཚགས་ཚུད་པོ་ཡོང་ཟེར་དེ་མི་མང་པོ་ཅིག་གིས་མདོར་ན་མ་བྱས་ནས་བཟུང་ཅིག་གིས་གད་པ་ནས་བཟུང་ཅིག་གིས་ཅིག་ཚང་མས་སོ་སོ་སོའི་སྐབས་བབ་ཀྱི་ལས་འགན་དེ་ཅིག་ཡང་ན་མ་ཐིག་མེད་པར་ཧུར་ཐག་པ་ཐག་སྒྲུབ་བྱས་དེ་འདྲ་ཅིག་གི་ཐོག་ནས་ཨེ་ནི་ཁོ་ཡར་རྒྱས་དང་ཚགས་ཚུད་པོ་ཡོང་དགོས་རེད་མ་གཏོགས་མི་གཅིག་གིས་ཡོང་ཐུབ་ཡ་ཡོད་མ་རེད་པ། མི་རེ་ཟུང་གིས་ཡོང་ཐུབ་ཡ་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་དེ་ལས་བྱེད་ཚང་མ་ལོག་ལ་ཡ་ཨེ་ནི་དེ་རིང་གོ་སྐབས་འདི་བསྟུན་བྱས་ཨེ་ནི་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཟེར་གྱི་ཡིན། ཨེ་ནི་ད་དུང་ཡིན་ན་ཡང་ང་ཚོ་ཡར་རྒྱས་ལ་མཐའ་ཡོད་མ་རེད། ས་འདི་འདྲ་ཡིན་དུས་ད་ང་ཚོ་སྤྱིར་བཏང་ཅིག་ཤེས་ཚད་རིམ་པ་རུ་དེ་སྤྱིར་བཏང་རྒྱ་གར་ནང་ལ་ཡིན་ནའི་སྐབས་རེ་ཡང་ཅིག་རྒྱ་གར་སློབ་གྲྭ་མང་པོ་ཅིག་ད་ག་ཚོད་ཀྱི་ཤེས་ཚད་ཀྱི་ཐོག་ནས་ཡང་ཅིག་ཕ་གི་མཐོ་པོ་རང་མེད་བསྡད་པ་རེ་འདྲ་ཡོང་བསྡད་ཀྱི་འདུག་བ། ཨ་ནི་ང་རང་ཚོ་བོད་རིགས་སློབ་གྲྭ་ཚོ་ནང་ལ་ཡིན་ནའི་ཅིག་ཤེས་ཚད་ཀྱི་ཐོག་ནས་ཡང་སྤུས་དག་པོ་ཅིག་རིགས་གཅིག་རྐང་འཛིན་བཟོ་འདྲ་ཡ་ད་དཔེ་ཚད་མཐོ་པོ་འགྲོ་ཐུབ་ཡ་ཅིག་གི་དེ་ང་ཚོ་ད་དམིགས་ཡུལ་ལ་བཞག་ནས་དེ་ལུགས་ཀྱི་ཅིག་སློབ་སྦྱོང་ཐོག་ལ་ཡ་ཤུགས་རྒྱག་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དེ་དང་ཆབས་ཅིག་ཐོག་མར་ང་ཚོ་སློབ་གྲྭ་བཙུགས་པའི་ཁ་ཐུག་ནས་ང་ཚོ་བྱ་ནམ་མཁའ་ལ་འཕུར་བ་ལ་གཤོག་པ་གཉིས་དགོས་རེད། དཔེ་དེ་ནང་བཞིན་བྱས་ནས་ང་རང་ཚོ་བོད་པའི་སྤུ་གུ་ཅིག་བོད་པ་མཚན་ཉིད་ཚང་བྱེད་པ་ལ་དེང་དུས་ཀྱི་ཤེས་ཡོན་ཡོད་པ། ཡང་བོད་རང་གི་གནའ་རབས་ཀྱི་ད་ངས་ད་གིན་ཟེར་བསྡད་ཡག་གི་དཔལ་ནཱ་ལེནྡྲའི་མཁས་པ་ཚོས་ང་ཚོར་བསླབས་བཞག་པའི་ཅིག་སེམས་ཀྱི་ཚན་རིག་རེད་བ། ད་ག་ནང་བཞིན་གྱི་སེམས་ཀྱི་ཚན་རིག་དེ་དང་བསྟུན་ནས་སེམས་ཀྱི་བདེ་སྐྱིད་ག་འདྲ་སྒྲུབ་དགོས་ཀྱི་ཡོད་མེད་དེ་ཚོའི་གྲས་དེ་ཡིན་གཅིག་མིན་གཅིག་ཤེས་པ་བྱེད་དགོས་ཀྱི་རེད། ཤེས་སོང་བ། ཞལ་འདོན་སྐྱོར་བསྡད་ཡག་ཅིག་སྐད་ཆ་མ་རེད། སྔགས་བགྲང་བསྡད་ཡག་སྐད་ཆ་མ་རེད། ཁོ་དོན་དག་བསམ་བློ་བཏང་ཡོད་དེ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་བ། ཤེས་སོང་བ། དེ་འདྲ་ཡིན་ཙང་བར་སྐབས་ནས་བྱས་སློབ་གྲྭ་ཁག་ནང་ལོགས་ལ་ཡ་ཅིག་རིགས་ལམ་གྱི་སློབ་སྦྱོང་སྤྲད་ཡ་དེ་གསར་གཏོད་བྱས་ན་ཡག་པོ་འདུག་ཟེར་ནས་ད་འདུག་སེ་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། ང་ཚོ་སློབ་གྲྭ་ཁག་མང་པོ་ཅིག་གིས་ད་རིགས་ལམ་གྱི་སློབ་སྦྱོང་སྤྲད་ཡ་བྱེད་བསྡད་ཡ་དེ་ཁོ་གནད་འགག་ཆེན་པོ་ཞེ་པོ་ཅིག་འདུག་བྱས་ཙང་རིགས་ལམ་གྱི་དཔྱད་པ་བྱེད་སྟངས་འདི་ཡོང་ས་དེ་ནང་པའི་དཔེ་ཆ་ནང་ནས་ཡོང་བསྡད་ཀྱི་ཡོད་རེད། དེ་སྔ་བོད་ལ་ནང་པའི་ལྟ་གྲུབ་ནང་ལ་བེད་སྤྱོད་བྱས་པ་རེད་དེ། ད་དེ་རིང་ཁ་སང་ཤེས་ཡོན་གྱི་ཅིག་སབ་ཇེག་འདྲ་མི་འདྲའི་ནང་ལོགས་ལ་ཡ་དཔྱད་པ་བྱེད་སྟངས་འདི་རིགས་ལམ་གྱི་ཐོག་ནས་དཔྱད་པ་བྱེད་སྟངས་འདི་ངེས་པར་དུ་ཕན་ཐོགས་ཡོད་རེད་ལ། འདི་འཇགས་ཐུབ་པ་ཅིག་དགོས་ཀྱི་འདུག་ཤེས་སོང་བ། ངས་ངོ་ཤེས་པའི་ཚན་རིག་པ་མཁས་པ་དེ་འདྲས། ང་ཚོ་ཚན་རིག་གི་ཚོགས་འདུ་འདྲ་ཚོགས་དུས་སྐབས་རེ་བ་ཁོང་ཚོས་འདི་བཤད་ཀྱི། ཁྱེད་རང་ཚོས་བོད་པའི་ཅིག་ཕ་གིའི་སློབ་སྦྱོང་སྤྲད་པའི་ཁ་ཐུག་ལ་ད་གཙོ་བོ་འདིར་ད་བཤད་གྲྭ་ཁག་ཚོས་སློབ་སྦྱོང་སྤྲོད་སྟངས་དེ་རིགས་ལམ་གྱི་དཔྱད་པ་བྱེད་ཡག་ཞིག་འདུག་ག་དེ་ཡག་པོ་ཞེ་པོ་ཞིག་འདུག་དེ་ཡིན་ནི་ཤེས་ཡོན་སྡེ་ཚན་ཚང་མའི་ནང་ལ་ཡ་དེ་འཇགས་ཐུབ་པ་ཡོང་གི་མ་རེད་པས་ཟེར་ནས་དེ་འདྲའི་རེ་འདུན་བྱེད་མཁན་ཡོང་གི། དངོས་གནས་དྲང་གནས་ཀྱི་དཔེ་ཤེས་ཚད་དཔེ་རྩེར་སོན་པའི་མི་དེ་འདྲའི་གི་ད་བསམ་འཆར་ཚོ་བཏོན་ཡོང་དུས་དེ་ང་རང་ཚོས་སོ་སོ་ཅིག་རང་ལྟ་མཆོག་འཛིན་བྱས་ནས་བཤད་པ་མ་རེད་ད། དེ་འཛམ་བུ་གླིང་འདི་སྒང་གི་ཤེས་ཚད་རྩེ་མོ་སོན་བསྡད་མཁན་གྱི་མི་དེ་འདྲའི་གི་དོ་སྣང་བྱས་ཡོང་དུས། ད་གཙོ་བོ་འདི་རེད། གྲྭ་ས་ཁག་ནས་བར་སྐབས་ཚན་རིག་སློབ་སྦྱོང་བྱས་དེ་འདྲའི་ད་ལོ་ཕལ་ཆེར་བདུན་བརྒྱད་ཕྱིན་ཡོད་རེད། ད་ཁོ་གྲུབ་འབྲས་ཡག་པོ་བྱུང་པ་ཡིན་དུས་ད་གདན་ས་ཚོའི་ནང་ལ་ཡ་ཚན་རིག་སློབ་སྦྱོང་བྱེད་ཡག་གི་ད་སློབ་ཚན་བཙུགས་ཡག་ཅིག་ང་ཚོ་ད་ཉེ་ཆར་ཐག་གཅོད་བྱས་བྱས་ལག་ལེན་འགོ་བཙུགས་ཡོད་རེད། བྱས་ཙང་བ་དེ་འདྲ་ཡིན་དུས་དེ་འདྲས་ཀྱི་ཐོག་ནས་ཨེ་ནི་ཚན་རིག་པ་ང་ཚོ་ཅིག་དང་བླངས་ཀྱི་ཐོག་ནས་སློབ་སྟོན་བྱེད་མཁན་ཚན་རིག་པ་དེ་འདྲས་མང་པོ་ཅིག་གིས་ཚན་རིག་སློབ་སྦྱོང་བྱེད་མཁན་གདན་ས་ཁག་ནས་ཡོང་བསྡད་མཁན་སློབ་གཉེར་དེ་ཚོ་གྲས་དེ་དབྱིན་ཇི་ཤེས་ཀྱི་ཡོད་མ་རེད། ཨང་རྩིས་ཤེས་ཀྱི་ཡོད་མ་རེད། ཡོད་མ་རེད་དེ། དཔྱད་པ་བྱེད་ཡག་དེ་ཧ་ལས་པ་ཞིག་འདུག་དེ་ག་འདྲ་དཔྱད་པ་བྱེད་ཡག་ཧ་ལས་པ་ཞིག་ཡོད་དེ་ག་རེ་སེ་བྱུང་བ་རེད། ཁོ་རིག་པས་དཔྱད་པ་བྱེད་ཡག་དེ། རང་ཁོ་རིགས་ལམ་གྱི་ཐོག་ནས་དཔྱད་པ་བྱེད་ཡག་དེ། འདི་ཡིན་ན་འདི་ཡིན་དགོས་ཀྱི་རེད། འདི་ཡིན་ན་འདི་ཡིན་དགོས་ཀྱི་རེད། འདི་ཡིན་ན་འདི་ཡིན་པས་ཁྱབ་ཀྱི་མ་རེད། འདི་ཡིན་ན་འདི་ཡིན་པས་ཁྱབ་ཀྱི་མ་རེད་ཟེར་ནས་ང་ཚོ་བཤད་བསྡད་ཡག་ཅིག་ཡོད་རེད་བ། འོ་ད་ཁོ་ཞེ་པོ་ཅིག་ཕན་ཐོགས་འདུག་བ། ས་དེ་འདྲ་ཡིན་དུས་ང་ཚོ་སློབ་གྲྭ་ཁག་ནང་ལོགས་ལ་ཡ་རིགས་ལམ་ཅིག་ད་སློབ་སྦྱོང་སྤྲད་དགོས་ཀྱི་ཟེར། རིགས་ལམ་ཁོ་རང་ཁ་ཐུག་གི་ཅིག་ཁ་དོག་དཀར་དམར་བྲིས་པའི་བཟོ་འདྲ་གང་ཡང་མེད་པ་བྱས། ཁོ་རང་འགྲོ་སྟངས་འདི་ང་ཚོའི་དཔེ་ཆ་ནང་ནས་བཤད་བཞག་པའི་ཚད་མའི་གཞུང་ནས་གསུངས་བཞག་པའི་རིགས་ལམ་འདི་བྱས་ནས་སྦྱར་ས་དེ་ད་ཅིག་ཚན་རིག་ཡིན་ནའི་འདྲ་ཅིག་གང་ལྟར་ཅིག་སློབ་ཚན་འདྲ་མི་འདྲ་ནང་ལོགས་ལ་ཡ་འདི་སྦྱར་ཐུབ་པ་བྱུང་ན་ཡག་པོ་རེད། འབོད་སྐུལ་བྱས་ནས་ད་ཁག་ཁ་ཤས་ནས་ལག་ལེན་བཀལ་གྱི་ཡོད་རེད། འོ་ད་དེ་འདུག་ཟིན་ད། བྱས་ཙང་ག་དེ་འདྲ་ཡིན་དུས་ཚུར་ཕྱོགས་དེ་དེང་དུས་ཀྱི་ཤེས་ཡོན་དེ་ཡོད་པ་ཞིག་བྱས། ཚུར་ཟིན་དེ་ཡང་བོད་རང་གི་གནའ་རབས་ནས་མར་ཡོད་བསྡད་པའི་ཅིག་ཤེས་ཡོན་ཁོ་ཡ་ཡོད་པ་ཞིག་བྱུང་ན། ཨ་ནི་དེས་བོད་ཀྱི་རིག་གཞུང་སྲུང་སྐྱོབ་བྱས་པ་ཙམ་དུ་མ་ཟད་པའི་སྒེར་གྱི་སོ་སོ་ལ་ཡིན་ནའི་ཕན་གྱི་རེད། ག་རེ་ཟེར་ལབ་ན་དེང་དུས་ཀྱི་ཤེས་ཡོན་དེ་MA་དང་BA་དང་MA་དང་དཔེ་རིགས་གཅིག་རྐང་འཛིན་བྱས་ནས་དེ་ག་ས་རེད་པས་ཚད་མཐོ་པོ་ཞིག་སླེབས་པ་ཡིན་ནའི་དཔེ་པྲོ་ཕེ་སར་ཆགས་པ་ཡིན་ནའི་ཕྱི་དངོས་པོ་རྐྱང་རྐྱང་གི་ཡར་རྒྱས་དང་འབྲེལ་ཞིག་མ་གཏོགས་ནང་བསམ་བློ་དང་འབྲེལ་ཞིག་ག་གེ་མི་འདུག་བ། བྱས་ཙང་ངས་ངོ་ཤེས་པ་ཨ་མི་རི་ཀའི་ནང་ལ་ཡོད། ཡུ་རོབ་ནང་ལ་ཡོད། མཁས་པའི་དབང་པོ་རེད། ཉི་ཧོང་ནང་ལ་ཡོད། མཁས་པའི་དབང་པོ་རེད་དེ་སེམས་དཔེ་འཁྲུག་བྱས་སེམས་མ་སྐྱིད་པ་ཞིག་བྱེད་དོན་ཡོང་གི་འདུག་བ། ཨ་ད་བས་ཏེ་ཡུ་ནི་ཝར་སི་ཊི་སློབ་ཕྲུག་ཁྲི་ཁ་ཤས་ཡོད་དེ་ངེད་ཀྱི་སློབ་གྲྭ་ཆེན་པོ་འདི་འདྲའི་གི་ག་ཟེར་རེད། ཅན་སི་ལར་ད་ཤེས་ཡོན་ཡོད་རེད། སྙན་གྲགས་ཡོད་རེད། དཔལ་འབྱོར་གནས་སྟངས་ཡག་པོ་རེད། རེད་དེ་སེམས་འཁྲུག་བྱས་མ་སྐྱིད་པ་ཞེ་པོ་ཞིག་འདྲ་འདྲ་ང་རང་མཐོང་མྱོང་། དེ་ག་རེ་ལན་པ་རེད་ཟེར་ན། མོ་ཌརན་ཨེ་ཇུ་ཀེ་ཤན་གྱིས་སེམས་ལ་བདེ་སྐྱིད་སྤྲད་ཀྱི་ཡོད་ན། ཁོང་ཚོ་མོ་ཌརན་ཨེ་ཇུ་ཀེ་ཤན་ཨང་དང་པོར་སླེབས་བསྡད་ཡོད་རེད། པའི་སེམས་པའི་དངོས་གནས་ལྷོད་ཤིག་གི་སྡོད་ཡ་ཅིག་དགོས་ཀྱི་རེད་པ། དེ་མེད་པ་དེ་ནང་བསམ་པ་དང་འབྲེལ་བའི་ནང་བློ་དང་འབྲེལ་བའི་ཤེས་ཡོན་ཞིག་མེད་པ་ཡིན་ཙང་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད་པ། ཏོག་ཙམ་སེམས་མ་སྐྱིད་པ་བྱེད་དུས་ཨེ་ནི་ཊྲང་ཀུ་ལའི་ཛར་ཟེར་དེ་ཟ་ཡག་ཨེ་ནི་གཉིད་མ་ཁུག་དུས་ཨེ་ནི་སི་ལི་པིང་པིལ་ཟ་ཡག་དེ་མ་གཏོགས་བསམ་བློ་བཏང་ནས་སེམས་ལ་ཞི་བདེ་བཟོ་ཡག་དང་། སེམས་ལ་ཞི་བདེ་བྱུང་བའི་ཐོག་ནས་ཨེ་ནི་ལུས་པོའི་འཕྲོད་བསྟེན་ཡོང་ཡག་ཡ། ལོ་ཤེས། ངས་གོ་བ། དེ་ལས་རུང་ཆེ། དེ་ཚིག་ཆུ། ད་ལོག་ལེགས་རེད་པས། ལེགས་རེད་པས། མ་ལན་གྲོལ་ཚོད་ནི། ཁ། ཨོ་ཨོ་ཨོ། འོ་ན་ཆར་པ་ཞིག་གཏོང་ཞིག་ཨེ་ནི། ལོག་དེའི་ཕྱིས་སུ་ལ་ཆར་པ་ཞིག་གཏོང་ད་ཨེ་ང་ཚོ་གྲོལ་ཤག་ད་ད་རེད། ངའི་སྐད་གོ་འདུག་གས། གོ་འདུག་ཨ། ང་ལོ་ལྔ་ལ་འོ་རེད། ལོ་ལྔ་ལ་ཡ། ལོ་ལྔ་ཙམ་རེད། ཨེ་ནས་མདོ་སྨད་ནས་ཡར་ལྷ་སར་ཡོང་བ་རེད། བྱས་ཙང་ང་ཨ་མདོའི་སྐད་ཤེས་ཀྱི་ཡོད་མ་རེད། ལྷ་ས་སྐད་དུ་མ་གཏོགས། བྱས་ཙང་ཨ་མདོ་ངོ་ཤེས་པ་ཁ་ཤས་ཀྱིས་ཨེ་ནི་ཏཱ་ལའི་བླ་མ་རྒྱལ་བ་རིན་པོ་ཆེ་ཨེ་ནི་ཨ་མདོ་རེད། ཨ་མདོ་བ་རེད། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ཨ་མདོའི་སྐད་རྒྱབ་རོགས་བྱེད་ཟེར་མཁན་དེ་ཁ་ཤས་ཡོང་གི། ང་ཨ་མདོའི་སྐད་བརྗེད་ཚར་ཡོད་མ་རེད། ཨ་མདོའི་སྐད་ཚིག་གཅིག་ཤེས་ཀྱི་ཡོད། འདི་མོ་ཟིག་ཡིན་ན་ཧྲ་གི་ཧྲ་གི་ཟེར་དེ་ཤེས་ཀྱི་ཡོད། དེ་གཞན་ཤེས་ཀྱི་ཡོད་མ་རེད། ཡ་ཡ། བྱས་ཙང་བ་དེ་འདྲ་ཡིན་དུས། སོ་སོ་སྒེར་གྱི་ངོས་ནས་ཆ་བཞག་པ་ཡིན་ནའི། བོད་ཀྱི་རིག་གཞུང་གི་ཐོག་ནས་གཙོ་བོ་གཙོ་བོ་གཅིག་བསམ་བློ་གཏོང་སྟངས། སེམས་ཀྱི་དཀའ་ངལ་ག་འདྲས་གདོང་ལེན་བྱེད་དགོས་ཀྱི་ཡོད་མེད། སེམས་ཀྱི་དཀའ་ངལ་སེལ་ཐབས་ག་འདྲས་བྱེད་དགོས་ཀྱི་ཡོད་མེད། དེ་གས་དེ་ཞེ་པོ་ཅིག་ཕན་ཐོགས་འདུག་ག། སྐྱེ་བ་སྔ་ཕྱི་ཁས་མ་བླངས་ནས། ཚེ་ཕྱི་མ་དང་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ནས་ཡིད་ཆེས་མེད་ན་ཡང་དེ་འགྲིག་གི་རེད། ཁྱད་གང་ཡང་མི་འདུག། སོ་སོ་མི་ཚེ་ད་ག་ཅིག་རྐྱེན་ངན་རུ་འཛིན་པའི་ཁ་ཐུག་ལ་སེམས་ཀྱི་ཞི་བདེ་ག་འདྲས་ཉར་ཚགས་དགོས་ཡ་དེ་གས་དེ་ཕན་ཐོགས་ཞེ་པོ་ཅིག་ཡོད་རེད། ཤེས་སོང་ཨ། ཟེར་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་གནའ་རབས་ནས་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་དང་འབྲེལ་བའི་རིག་གཞུང་འདི་དངོས་གནས་རང་བོད་མི་རིགས་སྤྱིའི་ཆ་ནས་བཤད་པ་ཡིན་ན་ཡང་བོད་མི་རིགས་ཀྱི་ད་གཅེས་ནོར་འཛམ་བུ་གླིང་ལ་ཡང་ངོམ་ཆོག་ཡ་ཅིག། འཛམ་བུ་གླིང་ལ་ཕར་ཕན་ཐོགས་བྱེད་ཐུབ་ཡ་ཅིག་ཏན་ཏན་རེད་ཤག་དེ། ངས་ཨ་ད་བར་དུ་འཛམ་བུ་གླིང་ལུང་པ་འདྲ་མི་འདྲ་ལ་ད་ལུང་པ་མང་པོར་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་ངས་ལུང་པ་འདྲ་མི་འདྲ་ནང་ལོགས་ལ་ནང་པའི་ཆོས་ཡག་པོ་ཡོད་རེད། ནང་པའི་ཆོས་བྱེད་དགོས་རེད། ནང་པའི་ཆོས་ཡག་ཤོས་རེད་ཟེར་ནས་ཉི་མ་གཅིག་བཤད་མ་མྱོང་ང་། སོ་སོ་སོའི་ཕ་མེས་ཀྱི་ཆོས་ད་ག་ཉམས་ལེན་བྱས་ན་ཡག་གི་རེད། འདི་བསྟེན་གྱི་རེད་ཟེར་བཤད་བསྡད་ཀྱི་ཡོད། གཉིས་ནས་ཆོས་ལུགས་འདྲ་མི་འདྲ་གྱི་ཚང་མ་ལོགས་ལ་ཡ་ངས་གུས་ཞབས་བྱེད་ཀྱི་ཡོད། ཕན་ཐོགས་ཡོད་རེད། དང་སོ་སོ་སོའི་ཆོས་ལུགས་དེ་ཁ་ཞེ་ངོ་ལྐོག་མེད་པའི་ཐོག་ནས་ལག་ལེན་བསྐྱལ་ཡིན་ན། བྱམས་པ། བརྩེ་བ། བཟོད་པ། ཆོག་ཤེས། ཨེ་ནི་སོ་སོའི་རང་ཁྲིམས་སྲུང་ཡག་དེ་ཚང་མ་ལོག་འདུག་ག། ཨ་ཙི་དེ་འདྲ་ཡིན་དུས་ཙང་ནས་ངས་རྩ་བ་ཉིད་ནས་ནང་པའི་ཆོས་ཡག་པོ་རེད། ནང་པའི་ཆོས་ཡག་ཤོས་རེད་རྩ་བ་ཉིད་ནས་བཤད་ཀྱི་མེད། ནང་པའི་ཆོས་ལ་འགྱུར་བ་རེད་ཟེར་ནས་རྩ་བ་ཉིད་ནས་བཤད་ཀྱི་མེད། ཡིན་ནའི། ཏོག་ཙམ་བསམ་བློ་ཡོད་བསྡད་མཁན། རྒྱུ་མཚན་ལ་ཅིག་དཔྱད་པ་བྱེད་བསྡད་མཁན་གྱི་མི་མང་པོ་ཅིག་གིས་ནང་པའི་ཆོས་ཟེར་ལབ་དུས་དེ་རྒྱུ་མཚན་ལྡན་པ་རེད་ཤག། དེ་རྨོངས་དད་བྱས་ནས་ཡིད་ཆེས་བྱས་ནས་འགྲོ་གི་མི་འདུག་ག་བྱས་ནས། དེ་འདྲའི་གི་ད་ཅིག་scientific minded། རྒྱུ་མཚན་ལ་དཔྱད་པ་བྱས་ནས་འགྲོ་བསྡད་མཁན། དངོས་གནས་དྲང་གནས་ཀྱི་ད་ ཤེས་ཡོན་ཅན་དེ་ཚོ་མང་པོ་ཅིག་གིས་དོ་སྣང་བྱེད་བསྡད་འདུག་ས་དེ་འདྲ་ཡིན་དུས་དེ་འཛམ་བུ་གླིང་སྤྱི་ལ་ཕ་གིར་ད་ཕན་ཐོགས་བྱེད་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ངས། དེ་འདྲ་ཡིན་དུས་ངས་ནམ་རྒྱུན་འདི་བཤད་ཀྱི་ཡོད། ཕལ་ཆེར་བོད་ཀྱི་སངས་རྒྱས་པའི་ལྟ་གྲུབ་ཟེར་ལབ་ན་ཚིག་འདི་ཁོ་གསལ་པོ་ཞིག་འདུག་ག་ཆོས་ཟེར་ལབ་ན་ཡང་འཛམ་གླིང་ཚོ་ནས་ཅིག་རྔ་རྡུང་སྦུག་དཀྲོལ་གཏོར་རྒྱག་རེ་སྐྱབས་ཅིག་བྱས་བཞག་དེ་ཡང་བསམ་ཁུག་འདུག་ག་རེད་བ། ལྟ་གྲུབ་ཟེར་ལབ་ན་ད་གསལ་པོ་ཞིག་མི་འདུག་གས་རེད་བ། གཏོར་རྒྱག་རྒྱག་ཡག་གི་ལྟ་གྲུབ་ཟེར་ལབ་ཡག་གི་མེད་པ། ཡོད་རེད་ཡོད་མ་རེད་ཡ་རེད་པ་ཆེ། ལྟ་གྲུབ་ཟེར་ལབ་དུས་ཁོ་ཅིག་འདུག་ག་བསམ་བཏང་དགོས་རེད། ས་དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ། འོ་ད་དེ་དངོས་གནས་རང་ཁྱེད་རང་ཚོ་དོ་སྣང་བྱས་ནས་སློབ་སྦྱོང་བྱས་ཏེ་དཔེ་གལ་ཆེན་པོ་རེད། ང་ཚོ་སློབ་གྲྭ་ཁག་ཆོས་དགེ་ཚོས་ཏོག་ཙམ་འཐུས་ཤོར་ཕྱིན་ཤག་འགོ་སྟོད་འགོ་སྟོད་མ་སུ་རི་ལ་དེ་ང་ཚོ་མཚན་ཉིད་སློབ་དཔོན་སྲས་ཞབས་དེ་དཔེ་ཆ་ཁྲིད་ཡག་དེ་ཚོའི་གྲས་ཡག་ཐག་ཆོད་ཁྲིད་ཀྱི་འདུག་ཅེས་སྤུ་གུ་ཚོས་རྟགས་གསལ་བཏང་བྱས་པ་རེད། ང་ཚོ་བོད་ཀྱི་ལྷ་གཙུག་ལག་ཁང་ནང་དུ་སྒོམ་ཆོག་པ་དེ་དམ་བཅའ་ཚུགས་སྤུ་གུ་ཚོ་བསྡད་ཡོད་རེད། དགེ་བཤེས་ལགས་དམ་བཅའ་བཞག་ཨེ་ནི་སྤུ་གུ་ཚོས་རྟགས་གསལ་འདི་ཏོག་ཏོག་བཏང་། ཨེ་ནི་ང་རའི་ཉམས་འུར་ཆེ་ངས་དགེ་བཤེས་ལགས་རྟགས་གསལ་ཞིག་བཏང་ནས། དེའི་གཞུག་གུ་དེ་མུ་མཐུད་ནས་འཁྱོངས་ཐུབ་ཡོད་ན་ད་གཟོད་ད། འདི་དེ་ལས་དྲག་བྱུང་གི་རེད། ད་བར་སྐབས་ཆོས་དགེ་ཚོས་ཅིག་མཚན་ཉིད་ཚང་ཅིག་གི་དེ་མ་བྱུང་བྱས་ཆོས་དགེ་ཅིག་ད་སྤྱིར་བཏང་ཆོས་མ་འགྲེལ་བཤད་རྒྱག་སོར་ཞིག་ད་ཅིག་དེ་འདྲ་ཅིག་མ་གཏོགས་ལྟ་གྲུབ་སྐོར་ལ་ཡ་ད་རིགས་ལམ་སྐོར་དེ་ཚོ་བྲལ་ཏེ་དཔེ་ཆ་འཐུས་ཤོར་ཕྱིན་ཤག་དཔེ་ནི་བྱ་རིམ་པ་ཚར་བ་དང་། ཨོ་འདུག་སེ་རེད། བྱས་ཙང་ཀ་འདབ་ཆགས་གཤོག་པ་ཟུང་ལྡན་ཟེར་ལབ་པ་ནང་བཞིན་གྱི་དེང་དུས་ཀྱི་ཤེས་ཡོན་དང་བོད་རང་ཉིད་ཀྱི་གནའ་རབས་ནས་ཡོད་བསྡད་པའི་ད་ཤེས་ཡོན་སྤྱི་དང་ལྷག་པར་ལྟ་གྲུབ་དང་འབྲེལ་བའི་ཤེས་ཡོན་དེ་ཡིན་ཏེ་ཁྱེད་རང་ཚོ་ངེས་པར་དུ་ད་ངོས་འཛིན་གསལ་པོའི་ཐོག་ནས་བདག་པོ་རྒྱབ་ཡ་དེ་གལ་ཆེན་པོ་ཞིག་རེད། ཤེས་སོང་ང་། ཤེས་ད་ག་ཡིན། ཨ་ནི། ད་དེ་རིང་དངོས་གནས་བྱས་ན་བཀའ་བློན་ཁྲི་པ་ཕེབས་ཡག་རེད། ཡང་བཀའ་བློན་ཁྲི་པས་སྤྱིར་ཤེས་ཡོན་སྐོར་རེད། ཨ་ནི་ཡང་སྒོས་བོད་སྤྱིའི་ཡང་ཆབ་སྲིད་ཀྱི་གནས་ཚུལ་དེ་འདྲའི་བཀའ་གནང་ཡག་གོ་སྐབས་ཡོད་རེད་དེ། ད་དེ་རིང་ཡང་ན་ཁོང་ཡིན་ནི་ད་གཟུགས་པོ་མ་བདེ་བྱས་ན་བསྡད་ཤག་ཨ་ནི་ཡོང་མ་ཐུབ་རེད། ང་ནི་ད་ཆབ་སྲིད་ཀྱི་ལས་འགན་བཞག་ཚར་རེད། ད་ག་གེ་ཤེས་ཀྱི་མེད། གང་ལྟར་ང་ཚོ་སྒྲོམ་རུ་དེ་ཡག་ཐག་ཆོད་ཚུགས་བསྡད་ཡོད་རེད། ཨ་ནི་དམངས་གཙོའི་ལམ་ནས་འོས་བསྡུ་ཡར་ཐོབ་བསྡད་མཁན་གྱི་བཀའ་བློན་ཁྲི་པའི་ངོས་ནས་ལས་ཀ་ཚགས་ཚུད་ཐག་ཆོད་འདུག་ཡག་ཐག་ཆོད་འདུག་བྱས་ཙང་ང་བློ་བདེ་པོ་བྱས་བསྡད་དེ་ཡོད། ད་ངས་ད་ཆབ་སྲིད་ཀྱི་ལས་འགན་གཙང་མ་ད་བཞག་བྱས་འདུག་ས་རེད། ཡིན་ནའི་འདི་ཡང་ཅིག་སེམས་ཤུགས་ཆག་པ་དང་ཅིག་བོད་དོན་རེ་བ་བརླག་པའི་བཟོ་འདྲ་རྩ་བ་ཉིད་ནས་མ་རེད་ད། ཤེས་སོང་ང་། རྒྱ་ནག་རང་ལ་འགྱུར་བ་འགྲོ་དང་འགྲོ་བཞིན་པ་རེད། ངས་ནམ་རྒྱུན་རྟག་པར་ཟེར་གྱི་ཡོད། ཁ་སང་རང་ཕ་གི་ཝུཌ་སི་ཊོག་ཕ་གི་སློབ་གྲྭ་སྐད་ཆ་བྱུང་། དྲི་བ་གཅིག་ལ་ཡང་བོད་སྐོར་སྐད་ཆ་དྲིས་སོང་། ངས་དེ་ལབ་ཡིན། བོད་ཀྱི་གནས་ཚུལ། བོད་ས་གནས་རང་གི་གནས་ཚུལ་འདུག་བསམ་བཏང་པ་ཡིན་ན་ད་ཧ་ལམ་གཅིག་རེ་བ་བྲལ་རེ་བཟོ་འདྲ་ཅིག་ད་རྒྱ་མིས་དམ་དྲག་མནར་གཅོད་ཞེ་པོ་བཏང་འདུག་ཧ་ལས་པ་ཞིག་ཨ་ནི་བོད་ཀྱི་སྐད་ཡིག་ལ་མཐོང་ཆུང་། བོད་ཀྱི་གཅིག་གི་ད་སངས་རྒྱས་པའི་ཆོས་དང་འབྲེལ་བའི་རིག་གཞུང་འདི་ཡིན་ཏེ། ཇི་ཙམ་གྱི་བོད་པའི་རིག་གཞུང་དམིགས་བསལ་དེ་བསྡད་པ་ཡིན་ན་ཁ་བྲལ་གྱི་དེ་ལྷག་གི་བསམ་པའི་དེ་འདྲའི་དངངས་སྐྲག་གི་ཐོག་ནས་དམིགས་བསལ་གྱི་དེ་དམ་དྲག་བྱེད་བསྡད་འདུག་དངོས་གནས་རང་དཀའ་ལས་ཁག་པོ་ཆགས་རེད་ཤག་རེད། དེ་ཡིན་ནའི་བོད་ཀྱི་གནས་ཚུལ་དེ་བོད་ཀྱི་དཀའ་ངལ་དེ་བོད་པ་རང་གི་ནང་ལོགས་ནས་ནང་འཁྲུག་བརྒྱབ་ནས་དཀའ་ངལ་འཕྲད་པ་ཡང་མ་རེད། འོ་ད་རང་བཞིན་གྱི་ཅིག་འབྱུང་བ་འཁྲུགས་པའི་དབང་གིས་དཀའ་ངལ་འཕྲད་པ་ཡང་མ་རེད། ཁོ་ཆབ་སྲིད་ཀྱི་གནས་ཚུལ་གྱི་ཐོག་ནས་ནམ་རྒྱུན་ངས་འདི་བཤད་བསྡད་ཀྱི་ཡོད། རེད། ང་ཚོའི་དཀའ་ངལ་དེ་ང་ཚོ་བོད་ནང་ལ་སྐུ་མགྲོན་གསར་པ་ཅིག་གདན་ཞུ་མཚན་ལྡན་གང་མེད་པ་བྱས། གདན་འདྲེན་ཞུ་མཁན་གང་མེད་པ་ཅིག་ལ་ཡ་སྐུ་མགྲོན་གསར་པ་ཅིག་ང་ཚོའི་ལུང་པའི་ནང་ལ་ཡོང་། དེ་ཡོང་དུས་ཡ་མེ་མདའ་འཁྱེར་བྱས་ཡོང་བྱས། ཨ་ནི་གདན་ཞུ་དམིགས་བསལ་ཕུལ་མེད་པའི་སྐུ་མགྲོན་དེ་ཡ་བོད་ལ་འབྱོར་ནས་བརྟན་པོ་རུ་ཆགས་ཚར་དུས་ཨ་ནི་བོད་པ་ཚོས་ང་ཚོ་བོད་པ་རང་ཉིད་ལོ་སྟོང་ཕྲག་ལྷག་གི་རིང་ལ་ཡང་སོ་སོའི་སྐད་ཡིག་ཡོད་རེད། གོམས་གཤིས་འགྲོ་སྟངས་ཅིག་ཡོད་རེད། མི་ཚེ་འགྲོ་སྟངས་ཅིག་ཡོད་རེད། ང་ཚོ་དཔལ་འབྱོར་འགྲོ་སྟངས་ཅིག་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ད་འདི་ཚང་མ་ལོ་རྗེས་ལུས། ཨ་ནི་རྨོངས་དད། ཕན་ཐོགས་ཁྱོན་ནས་ཡོད་མ་རེད་ཟེར་བྱས། ཨ་ནི་བོད་པས་མདོར་ན་གཞན་དག་ཕར་བཞག་ནས་པགས་ཟ་སྟངས་ཧ་ལམ་བསླབ་ཀྱི་ཡོད་བཟོ་ཞིག་འདུག་ག་པགས་ང་ཚོ་མཁས་པ་ཟ་གི་རེད་མ་གཏོགས་རྒྱ་མིས་པགས་ཟ་ཤེས་མ་རེད་པ། རེད་དེ། རྒྱ་མི་ཚོ་ཞེ་པོ་ཅིག་གི་སྔོན་ཐོན་ཞེ་པོ་ཅིག་ཡིན་ཟེར། བོད་པ་རྗེས་ལུས་ག་གེ་ཤེས་ཀྱི་མ་རེད། དེ་འདྲ་ཅིག་གི་ལྟ་ཚུལ་རེ་འཁྱེར་བྱས་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ ད་ང་ཚོ་དཀའ་ངལ་འདི་འཕྲད་པ་རེད། ཆབ་སྲིད་རྐྱང་རྐྱང་བོད་དབང་དུ་བསྡུ་ཡ་ད་འདི་རྐྱང་རྐྱང་བསམ་བློ་མ་གཏོགས་ཕྱོགས་ཡོངས་ཀྱི་གནས་ཚུལ་ལྟ་གི་མི་འདུག་བ། ཡིན་ན་ཡང་ད་འདས་པའི་ལོ་མང་པོ་ཅིག་ནང་ལ་རྒྱ་ནག་རྒྱ་མིའི་ནང་གི་ཤེས་ཡོན་ཅན་མཁས་པ་ཅིག་རིག་རྩལ་མཁས་པ་དེ་འདྲས། ཅིག་རྩོམ་ཡིག་མཁས་པ་དེ་འདྲས། ཡང་ཅིག་སྤྱིར་བཏང་ནས་ཅིག་སྤྱི་ཚོགས་ཀྱི་གནས་སྟངས་དེ་འདྲས་ཀྱི་ཐོག་ལ་དོ་སྣང་བྱེད་མཁན་མཁས་པ། ཨེ་ནི་ཆོས་ཀྱི་ཐོག་ལ་དོ་སྣང་ཡོད་པ་ད་ལྟ་ཅི་སྨོས། དེ་འདྲས་མང་པོ་ཅིག་གིས་ད་བོད་ཀྱི་གནས་ཚུལ་དེ་ཤ་ཚ་རྒྱབ་སྐྱོར། བོད་ཀྱི་གནས་ཚུལ་དེ་བདེན་དོན་ཡིན་པ་ཞིག་ངོས་འཛིན་བྱས་བྱས་བོད་པར་རྒྱབ་སྐྱོར་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་བ། ཨེ་ནི་གཉིས་ནས་ང་ཚོ་བོད་ཀྱི་དཀའ་ངལ་སེལ་ཐབས་དེ་གཉིས་ཕན་གཅིག་གི་ཐབས་ལམ་ཅིག་ང་ཚོ་བཙལ་གྱི་ཡོད་རེད། ཕྱོགས་གཅིག་རྒྱལ་ཕྱོགས་གཅིག་ཕམ་ཟེར་ཡ་དེ་མིན་པ་བྱས་བྱས། གཉིས་ཕན་གཅིག་གི་ལམ་ཁ་ཐོག་ནས་ཐབས་ཤེས་བྱེད་ཡོང་གི་ཡོད་པ་ཡིན་དུས་ཙང་ནས་རྒྱ་རིགས་མང་པོ་ཅིག་གིས་བསམ་པ་རྣམ་དག་ཁ་ཞེ་གཉིས་མེད་ཀྱི་ཐོག་ནས་རྒྱབ་སྐྱོར་བྱེད་བསྡད་ཀྱི་འདུག་ག་ས་དེ་འདྲ་ཨེ་ནི་རྒྱ་ནག་རང་ནང་ཆ་བཞག་ནས་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཏིང་ཞའོ་ཕིང་གི་སྲིད་བྱུས་འོག་ལ་ཡ་དཔལ་འབྱོར་ཡར་རྒྱས་ཕྱིན། དཔལ་འབྱོར་ཡར་རྒྱས་ཕྱིན་པ་དང་ཆབས་ཅིག་དཔལ་འབྱོར་ཡར་རྒྱས་གཏོང་བ་ལ་ནུབ་ཕྱོགས་རྒྱལ་ཁབ་ཀྱི་མ་རྩ་དགོས་ཀྱི་ཡོད་རེད། ནུབ་ཕྱོགས་རྒྱལ་ཁབ་ཀྱི་ལག་རྩལ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་འཛམ་བུ་གླིང་ཕྱི་ལོགས་ལ་འབྲེལ་བ་བྱེད་ཡ་དེ་ཤུགས་མ་ཐུག་གི་ད་ཤུགས་ཆེ་རུ་འགྲོ་དགོས་ཡ་ཅིག་དེ་འདྲ་ཡིན་དུས་རྒྱ་མིའི་དཔོན་རིགས་ཚོས་མཚོན་པའི་དཔོན་རིགས་ཚོའི་སྤུ་གུས་མཚོན་པའི་གང་ལྟར་རྒྱ་ཕྲུག་གོ་སྐབས་ཡོད་མཁན་དེ་མང་པོ་ཞེ་པོ་ཅིག་ཕྱི་རྒྱལ་ལ་སློབ་སྦྱོང་བྱེད་ཀྱི་འདུག་ག་དེའི་ཁོ་རང་བཞིན་གྱི་བསམ་བློ་དེ་མི་འདྲ་ཞིག་སླེབས་ཀྱི་རེད་བ། འདུག་ག་ཡ། ས་དེ་འདྲ་ཡིན་དུས་ས་ནས་རྒྱ་ནག་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་ཨ་འདྲའི་རྒྱ་ནག་དེ་ལོ་20 30འི་གོང་གི་རྒྱ་ནག་དེ་ཁྱོན་ནས་འདྲ་གི་མ་རེད། ས་ཨེ་ནི་རྒྱ་ནག་ནང་ལ་ནང་པར་ཆ་བཞག་ནས་ནང་ཆོས་ལ་དོ་སྣང་བྱེད་མཁན་དེ་ལོ་30 གོང་ལ་ཡ་སློབ་གྲྭ་ཆེན་མོ་གཅིག་གིས་ཞིབ་འཇུག་བྱས་ནས་ནང་པ་ག་ཚོད་ཡོད་མེད་ཞིབ་འཇུག་བྱས་ཙང་ནས་རྒྱ་ནག་ནང་ལ་ནང་པ་ས་ཡ་300བཤད་འདུག་བ། ད་ད་ནི་ཉེ་ཆར་རང་ཡང་ང་དེ་འདྲ་རྒྱ་མི་འདི་འདྲ་ཐུག་སོང་སྐད་ཆ་ཤོད་ཡིན་ནི། འདས་པའི་ལོ་གཅིག་གཉིས་ཀྱི་ནང་ལོགས་ལ་ཡང་ནང་པ་དོ་སྣང་བྱེད་མཁན་དེ་ཕལ་ཆེར་ད་དེ་རིང་ཁ་སང་ས་ཡ་400ནས་500བར་བཤད་འདུག་བ། བྱས་ཙང་ཀ་ནང་ཆོས་ལ་དོ་སྣང་བྱེད་མཁན་མང་ཤོས་དེ་རིགས་རུས་དེ་ག་ནས་ཡོང་གི་རེད་ཟེར་ན་ཤེས་ཡོན་ཡོད་བསྡད་པ། སློབ་སྦྱོང་ཡོད་བསྡད་པ་དེ་ཚོའི་ནང་ནས་ནང་ཆོས་ལ་དོ་སྣང་བྱེད་མཁན་མང་ཤོས་ཡོང་གི་རེད་ཟེར་ཏོ། རྒྱ་ནག་གི་ཞིང་པ་དེ་ཚོའི་གྲས་དེ་ད་ཆ་ཅན་ལས་ཀར་བྱས་ཤ་ཤ་བསམ་བློ་སྐྱེ་མ་རེད་པ། ཤེས་ཡོན་ཅན་ནང་ལོགས་ལ་ད་སློབ་སྦྱོང་ཡོད་མཁན་གྱི་མི་ནང་ལ་ཤུགས་ཆེ་ཡོང་གི་རེད། དེའི་ནང་ནས་མང་པོ་ཅིག་གིས་བོད་ཀྱི་ནང་ཆོས་ཀྱི་ཐོག་ལ་ཡང་དོ་སྣང་བྱེད་ཡ་ཅིག་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་དེའི་རིང་ང་ཚོ་མཐུན་པའི་རྐྱེན་རེད་པ། ས་དེ་འདྲ་ཡིན་དུས་ཁ་སང་ངས་བ་དེ་ཝུཌ་སི་ཊོག་དེ་ལབ་ཡིན། ཕྱོགས་ཡོངས་ཀྱི་གནས་ཚུལ་འདི་ཚོ་བལྟས་པ་ཡིན་ན་བོད་དོན་འདི་ཞེ་དྲག་རེ་བ་ཆེན་པོ་ཡོད་རེད། ཅིག་དངོས་གནས་རང་ཅིག་རྒྱུ་མཚན་ལྡན་པའི་ཐོག་ནས་ང་ཚོ་རེ་བ་བྱེད་ཆོག་ཅིག་ཆགས་བསྡད་ཡོད་རེད། ཨ་འདུག་སེ་ལབ་རྒྱུ་བྱུང་། ས་དེ་འདྲ་ཡིན་དུས་འདི་སྤྱི་ཡོངས་ཀྱི་གནས་ཚུལ་འདུག་སེ་རེད། ད་ཡིན་ནའི་གཙོ་བོ་གཙོ་བོ་བོད་པའི་གནས་ཚུལ་ག་འདྲ་ཆགས་དང་མ་ཆགས་ཟེར་ན་ང་ཚོ་བོད་པ་རང་ཉིད་ཀྱི་ད་ཐུག་བསྡད་ཡོད་རེད། སོ་སོའི་ད་འབད་རྩོལ་ཐུག་བསྡད་ཡོད་རེད། གཞིས་ལུས་རྒྱ་ཆེ་མི་མང་དེ་ཡིན་དུས་ཧ་ལས་པའི་སེམས་ཤུགས་རེད། མི་རབས་བརྗེ་འགྲོ་གི་ཡོད་རེད། རེད་དེ་ཡིན་ནའི་བོད་མི་རིགས་ཀྱི་ལྟ་བ་དང་བོད་མི་རིགས་ཀྱི་ཐོབ་ཐང་རྩོད་ཡ་དེ་ཆོས་ལ་དད་པ་ཡོད་ནའི་རེད་མེད་ནའི་རེད། མང་པོ་ཅིག་གིས་ཧ་ལས་པའི་སེམས་ཤུགས་སྐྱེ་ཡོང་གི་འདུག་བ། ང་ཚོ་བཙན་བྱོལ་ལ་ཡོད་མཁན་བོད་པ་ཚོ་རང་དབང་ལུང་པའི་ནང་སླེབས་བསྡད་ཡོད་རེད། སོ་སོས་བྱས་ན་ག་ཡིན་ནའི་གོ་སྐབས་ཡོད་པ་ཞིག་རེད། ས་དེ་འདྲ་ཡིན་དུས་ས་ནས་ཨ་མདོའི་བར་དུ་མི་ཚང་མ་ལོག་གི་ཧུར་ཐག་པ་ཐག་རེད། ད་དུང་ཡིན་ནའི་ཚང་མས་ཧུར་ཐག་པ་ཐག་བྱེད་ཡ་གལ་ཆེན་པོ་རེད། གཙོ་ཆེ་ཤོས་ཁྱེད་རང་ཚོ་སློབ་ཕྲུག་གཞོན་ནུ་དེ་ཡིན་དེ་གིས་ད་སློབ་སྦྱོང་ལ་ཤུགས་རྒྱབ་ཤེས་སོང་ང་། མ་འོངས་པ་ལ་ཡ་བོད་བསྟན་པ་དང་འགྲོ་བའི་དོན་རླབས་ཆེན་པོ་ཞིག་སྒྲུབ་ཐུབ་ཡག་གི་སྙིང་ལ་རུས་པ་བཅུག་ནས་འབད་རྩོལ་བྱེད་དགོས་ཀྱི་རེད། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ད་ཡིན། ཨ་ལས། ཨ་ལས་དེ་རེད་རེད། ཁྱེད་རང་ཚོ་ད་གིན་ཟློས་གར་འཁྲབ་མཁན་དེ་རེད། ཁྱེད་རང་ཚོ་ཧུར་ཐག་པ་ཐག་འཁྲབ་སོང་། ཡག་པོ་ཞེ་དྲག་བྱུང་སོང་། ཁྱེད་རང་ཚོ་མདོ་སྨད་ཀྱི་འཁྲབ་མཁན་དེ་མདོ་སྨད་ཀྱི་གཞས་སོགས་མཐོང་མི་འདུག་བ། ཅིག་ཕ་ས་རུ་གོ་རོ་རྒྱུ་ཅིག་སྔས་སོ་རུ་ཅིག་གོ་གོ་རུ་བཏུང་བྱས་དེ་སུས་ལབ་བྱུང་དེ། ཤེས་སོང་། དེ་ག་མི་ཁྱེད་རང་ཚོ་གིས་འགྲིག་མི་འདུག་ཟེར་གི་མེད། ད་མི་ཁྱེད་རང་ཚོ་ཧུར་ཐག་པ་ཐག་བྱས་སོང་། ཡག་ཟེར་ཡིན། ཡིན་དེ་ཁོ་ད་དེ་མདོ་སྨད་རང་གི་གཞས་རེད་ལབ་ན། ག་འདྲ་ཡིན་ན་བསམ་པའི་བཟོ་འདྲ་ཅིག་Finally, on behalf of the entire family members of Tibetan Homes Foundation, I would like to express our deepest gratitude to His Holiness for presiding over the Golden Jubilee celebration of Tibetan Homes Foundation and also bestowing us with his blessings. Last but not the least, I take this opportunity to express our deep gratitude to His Holiness Sakya Trizin Rinpoche and all our dignitaries, guests, sponsors, and alumni, and everyone gathered over here for being with us on this very important occasion and being very, very patient on this very occasion. Thank you very much. And then finally, I once again thank all the students for presenting our wonderful march past and the cultural show. Thank you very much. And I would request all our guests and alumni to proceed for the lunch. ཝེ། དེ་དེ། ཕ་གི་ཕ་གི་ཕ་གི་འདུག Out of curiosity, I just want to know. དེ་ཡང་ད་དེ་ལ། དེ་ཡང་ད་དེ་རིང་ཡང་ད་དུས་ཆེན་དེ་སྔ་མོ་མ་སུ་རི་སློབ་གྲྭ་ནས་ཐོན་བསྡད་པའི་མི་མང་པོ་ཞིག་དེ་སླེབས་འདུག་ཡོད་རེད་བ། དེའི་རིགས་ག་པར་ཡོད་ལག་པ་ཞིག་སྟོན་དང་། སྔ་མོ་དེའི་སློབ་སྦྱོང་བྱས་ནས་འདི་ནས་ཐོན་བསྡད་པ་དེ་ཡིན་རེད། ཨོ་དེ་དེ་དེ། ཨོ་ཡ། དཔེ་འགྲིག་ཤག་ཡ། ད། ཨོ་ཕོ་བ་ལས་ཁ་ཤས་འདུག་བྱས་ཙང་ད་ངས་ད་གིན་འགྲེལ་བཤད་བརྒྱབ་པ་ནང་བཞིན་རེད། ང་ཚོས་དེ་ཡུས་བཤད་པ་དང་མིན་ཏེ། ཡིན་ནའི། Decade to decade དཀའ་ལས་བརྒྱབ་ནས་ད་བྱུང་བ་ཅིག་རེད་པ། བྱས་ཙང་ཁྱེད་རང་ཚོ་ཨ་འདྲ་ཅིག་གི་ད་ཤེས་ཡོན་ཅིག་གང་འཚམ་ཡོད་བསྡད་པ་ཅིག་ད་ཤེས་ཡོན་དེའི་ཐོག་ནས་ཅིག་ལས་རིགས་འདྲ་མི་འདྲ་ནང་ལ་ཡ་ད་ཅིག་སོ་སོའི་ལས་ཀ་བྱེད་ཡག་གི་གོ་སྐབས་ཡོད་བསྡད་པ་དེ་ཡིན་དེ་ལོ་མང་པོའི་རིང་ལ་ང་ཚོ་བོད་པ་སྤྱིའི་སྒྲིག་འཛུགས་ཀྱི་ཐོག་ནས་ད་གང་ལྟར་ཁྱེད་རང་ཚོའི་གོ་སྐབས་དེ་བསྐྲུན་པའི་བཟོ་འདྲ་ཅིག་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་བོད་སྤྱི་པའི་དོན་དག་བརྗེད་ཀྱི་མ་རེད་ལ་ཧུར་ཐག་བྱེད་རོགས་བྱེད། ལས་ཀྱི་ག་ཡིན་ནས་ཁྱད་ཡོད་མ་རེད། སོ་སོ་ས་གནས་ག་པར་བསྡད་ཡོད་ནའི་བོད་པ་ཡིན་བསམ་པའི་འདུ་ཤེས་འདི་ཁྱེད་རང་སློབ་སྦྱོང་འདི་ནས་བྱས་འདི་ནས་ཚར་ནས་ཡོང་བ་ཡིན་དུས་དཔྲལ་ཀོ་སར་ཐུག་ནས་མ་ཤི་བར་དུ་གང་ལྟར་བོད་སྤྱི་པའི་དོན་དག་དེ་མ་བརྗེད་པ་བྱེད་ཨ། ཤེས་སོང་ང་། ཨེ་བཀྲ་ཤིས་བདེ་ལེགས། ངས་སྨོན་ལམ་རྒྱབ་ཀྱི། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཨ། ཐུགས་རྗེ་ཆེ། ད་ཞུ་ཨ། ད་ཞུ་ཨ།